རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡོད་ང་ཚོ་སྐྱེ་དངོས་ཚན་རིག་ཐོག་ལ་ཨ་ནི་ཁོ་ཚིག་ཁ་ཤས་ཅིག་འདི་ནས་མར་བཤད་ཡས་བྱས་ཤིག་ཡིན། དེ་ནས་ད་ལྟ་ངས་འདི་སྐད་ཆ་བཤད་ས་དེ་འབྲས་སྤུངས་བློ་གསལ་གླིང་སྒོམ་སྒྲུབ་དང་ཚན་རིག་ལྟེ་གནས་ཁང་བྱས། ཨ་ནི་ད་ལྟ་འཛིན་གྲྭ་དེ་ང་ཚོ་ལོ་རིམ་དང་པོ་བྱས་དེ་ཡིན། ཨོ་དེ་ཅིག་ཞུ་ཡས་བྱས། ད་དེ་རིང་ང་ཚོ་ག་རེ་ཞུ་ཡས་ཟེར་ན། ད་ལྟ་ང་ཚོ་ཚན་རིག་གི་ཐོག་ལ་ཡ་ཨ་ནི་རྣམ་པ་ཚོས་འདི་གསན་ཡ་ནང་བཞིན་ཨ་ནི་ཚེ་སྲོག་ཟེར་མཁན་དེ་ག་འདྲ་ཅིག་རེད། རོ། ཚན་རིག་གི་ཐོག་ལ་ནི་ཚེ་སྲོག་ཅེས་པ་ག་རེ་རེད་ཟེར་ཆོག་རོ། ད་ཚེ་སྲོག་ཟེར་དུས་ཙ་ནས་ང་ཚོ་བོད་ཡིག་ནང་ལ་ཚེ་སྲོག་བསྒྱུར་བྱས་རེད། ཨིན་ཇིའི་ནང་ལོགས་ལ་ཡ་ལའིཕ་ཟེར་མཁན་དེ་རོ། དེ་ཡིན་དུས་ཙ་ནས་ཨ་ནི་ལའིཕ་ཟེར་མཁན་དེ་ག་འདྲ་ཅིག་རེད། འོ་དེ་གཅིག་བྱས། ཨ་ནི་གཉིས་པ་དེ་ལ་ཨ་ནི་ཚེ་སྲོག་རྣམས་ཀྱི་ཐོག་མའི་འབྱུང་ཁུངས་གང་ཡིན་ནམ། ད་རྣམ་པ་ཚོས་འདི་གསན་ཡ་ནང་བཞིན་ཚེ་སྲོག་ཟེར་མཁན་འདི་གི་ཐོག་མའི་འབྱུང་ཁུངས་ག་འདྲ་ག་འདྲ་ཅིག་རེད། ག་འདྲ་བྱས་ནས་འཇིག་རྟེན་འདི་སྒང་ལ་ཚེ་སྲོག་ཟེར་མཁན་དེ་བྱུང་བ་རེད། རོ། འོ་ད་འདི་འདྲ་བྱས་ནས་ཨ་ནི་བརྗོད་གཞི་རྡོག་རྡོག་འདྲ་དེ་གཉིས་སྒང་ལ་ཕལ་ཆེར་འོ་ཞུ་ཡས་བྱས་ཤིག་ཡིན། དེ་ནས་གཅིག་ལ་ད་རྣམ་པ་ཚོས་འདི་གསན་ཡ་ནང་བཞིན་དེ་ཁྱི་ཞིག་དང་ཕ་གི་རྡོ་ཞིག་དང་། ཁྱི་དང་རྡོ་གཉིས་ཀྱི་ནང་ནས་ཨ་ནི་འདི་གཉིས་ཀ་ཚེ་སྲོག་རེད་མ་རེད་ད་དྲི་བ་དེ། འདི་གཉིས་ཚེ་སྲོག་རེད་མ་རེད་རོ། ཨ་ནི་ཁྱི་དེ་ཚེ་སྲོག་རེད་མ་རེད། ཨ་ནི་ད་ག་ནང་བཞིན་རྡོ་དེ་ཚེ་སྲོག་རེད་མ་རེད་རོ། ཨ་ནི་འདི་གཉིས་ཀ་ཚེ་སྲོག་རེད་མ་རེད། ག་འདྲ་རེད་རོ། འོ་དེ། འདི་གཉིས་ལ་ཨ་ནི་ཚེ་སྲོག་ཟེར་མཁན་གྱི་དབྱེ་འབྱེད་ཡོད་རེད་ཡོད་མ་རེད། ཚེ་སྲོག་དབྱེ་འབྱེད་ཡོད་ན་གཅིག་དེ་ཡིན་གཅིག་དེ་མ་ཡིན་ན་ཨ་ནི་ཐབས་ལམ་ག་འདྲ་ཡི་ཐོག་ནས་ཁོ་གཉིས་ཐག་བཅད་ཐུབ་ཀྱི་རེད། འདི་ཚེ་སྲོག་རེད་འདི་ཚེ་སྲོག་མ་རེད་ཟེར་ནས་ག་འདྲ་ཞིག་གི་ཐོག་ནས་ཨ་ནི་ཁོ་གསལ་བཤད་བྱེད་ཐུབ་ཀྱི་རེད། འོ་འདི་གཅིག་བྱས། དེ་ནས་རྣམ་པ་ཚོས་ཡང་འདི་གསན་ཡ་ནང་བཞིན་ད་ལྟ་དེ། ཕ་གི་དེ་ཁྲག་ཟད་དང་ཆུང་ཡས་ཀྱི་ཚེ་སྲོག་ཆུང་མཐའ་དེ་འདྲ་རོ། འོ་དེ་རེད། དཔེར་ན། རྣམ་པ་ཚོས་གསན་ཡ་དེ་ཚུར་ཤོས་དེ་ང་ཚོ་ཁྲག་ཟད་དེ་ཨིན་ཇི་ནང་ལ་བེག་ཊེ་རི་ཡ་ལབ་འདུག་འདི་བྱས། ཕར་ཤོས་དེ་ཨ་ནི་དུག་སྲིན་དེ་ཨིན་ཇི་ནང་ལ་ཁོ་ཚོ་བྷ་རེ་སི་ལབ་འདུག་ད་ལྟ་འདི་པར་འདི་ད་ལྟ་ང་ཚོ་ད་ལྟ་ཡོང་བཞིན་པའི་གི་ད་ལྟ་ཏོག་དབྱིབས་ན་ཚ་ཟེར་ཡ་ཅིག་རོ། དེ་འབུ་དེ་རེད་རོ། དུག་སྲིན། དེ་འདི་གཉིས་ཚེ་སྲོག་རེད་མ་རེད། རོ་ཡ། འདི་ད་ཚེ་སྲོག་གི་ཡིན་ན་ཡིན་པའི་རྒྱུ་མཚན་ག་རེ་རེད། མ་ཡིན་ན་མ་ཡིན་པའི་རྒྱུ་མཚན་ག་རེ་རེད། རོ། འོ་ཁོ་གཉིས་ཚེ་སྲོག་ནང་ལ་ཚུད་རེད་ཚུད་མ་རེད། ཨིན་ཇི་ནང་ལ་ལའིཕ་ཟེར་མཁན་དེ་ཚུད་རེད་ཚུད་མ་རེད། འོ་འདི་གཅིག་བྱས། ད་ང་ཚོ་གིས་ཁོ་ཚོ་ཚེ་སྲོག་ཡིན་མ་ཡིན་ཐག་བཅད་བྱེད་པ་ལ། འོ་ན་ཚན་རིག་གི་ལུགས་ལ་ཚེ་སྲོག་ཟེར་མཁན་དེ་ག་འདྲ་ཅིག་རེད། རོ། ཚེ་སྲོག་ཟེར་མཁན་དེ་ལ་ཁོ་ཨ་ནི་ཅིག་མཚན་ཉིད་བཟོ་འདྲ་ཅིག་དང་ཨ་ནི་ཅིག་འགྲེལ་བཤད་བཟོ་འདྲ་ཅིག་ཡོད་རེད་ཡོད་མ་རེད། རོ། དཔེར་ན་ང་ཚོ་ནང་པའི་གི་ལུགས་གཞིར་བྱས་ན། ནང་པའི་གི་ཚད་མ་རིག་པ་གཞིར་བྱས་ན་ཨ་ནི་ཁོ་ཅིག་ག་རེ་ཡིན་ན་ཁོ་མཚན་ཉིད་བྱས་དེ་ནི་ཁོ་ལ་དབྱེ་བ་དང་དེ་ནི་བཞག་ཡ་ཅིག་ཡོད་རོ། ད་ཚན་རིག་ལུགས་ལ་ཨ་ནི་ཁོ་ཚེ་སྲོག་ལ་མཚན་ཉིད་དེ་འདྲ་ཡོད་རེད་ཡོད་མ་རེད་ཟེར་ཅོ། ད་རྣམ་པ་ཚོས་འདི་གསན་ཡ་ནང་བཞིན་གྱི་དེ། ད་སྤྱིར་བཏང་ཚན་རིག་གི་ལུགས་ལ་རོ། ཨ་ནི་ཚེ་སྲོག་ལ་ད་ང་ཚོ་བཞག་ནང་བཞིན་གྱི་མཚན་ཉིད་བཞག་འདི་ལ་ཁྱབ་པ་སྒོ་བརྒྱད་དེ་འདྲའི་ངེས་མཁན་དུ་ཡོད་ན་མེད་ན་གང་ཞིག་དང་དེ་འདྲ་ཚེ་སྲོག་ལ་ཁྱད་ཆོས་འདི་ག་ཅིག་ཚང་དགོས་ཀྱི་རེད། འོ་དེ་འདྲ་ཞིག་ད་ཁྱད་ཆོས་འདི་འདྲ་འདི་འདྲ་ཅིག་ཚང་དགོས་ཀྱི་རེད། འོ་དེ་ཅིག་ཞུ་གི་ད། འོ་ད་ཁྱད་ཆོས་འདི་འདྲ་ཚང་དགོས་པ་ན་ཁྱད་ཆོས་དེ་ག་རེ་ག་རེ་རེད་ཟེར་ན། ད་རྣམ་པ་ཚོས་འདི་ཡི་གེ་དེ་ནང་གསལ་ནང་བཞིན་གྱི་ཁོ་ཚོ་གི་ཁྱད་ཆོས་བདུན་ར་ཞིག་བཞག་འདུག་ཅི་ད་ཁ་ཤས་བརྒྱད་བཞག་མཁན་ཡོད་རེད། ཁ་ཤས་བདུན་བཞག་མཁན་རེད། ཡིན་ན་ད་ལྟ་འདི་ངས་ང་ཚོ་དགེ་རྒན་དེ་ཚོ་གིས་ང་ཚོ་ལ་ཁྲིད་ཡས་ཀྱི་དེ་གི་ཁོ་བདུན་བཞག་ཡས་དེ་ད་ག་རང་ངས་དེ་མ་ཞིག་བྱས་ཤིག་ཡོད། ད་བདུན་གྱི་ནང་ནས་དང་པོ་དེ་ག་རེ་རེད་ཟེར། ཚེ་སྲོག་ཟེར་མཁན་དེ་ལ་ག་འདྲ་ཅིག་ཚང་དགོས་རེད་ཟེར་ན། རིགས་རྒྱུད་ཕྱི་མ་སྐྱེད་པའི་ནུས་པ་ཡོད་པ། ད་ཕ་གི་དུ་རིགས་རྒྱུད་ཕྱི་མ་སྐྱེད་པའི་ནུས་པ་ཡོད་པ། ད་རིགས་རྒྱུད་ཕྱི་མ་སྐྱེད་པའི་ནུས་པ་ཡོད་པ་ཟེར་དེ་ག་འདྲ་ཞིག་རེད་ཟེར་ན། ཚེ་སྲོག་ཡིན་ཚད་ཐམས་ཅད་ལ་རང་ཉིད་ཀྱི་རིགས་རྒྱུད་ཕྱི་མ་སྤེལ་བའི་ནུས་པ་ཞིག་ཡོང་དགོས་ཀྱི་རེད། ད་དཔེར་ན་ང་ཚོ་ཚེ་སྲོག་ཆེ་ས་ནས་བཤད་ན་ང་ཚོ་རྩི་ཤིང་རིགས་དང་ད་ག་ནང་བཞིན་གྱི་ང་ཚོ་ག་རེ་ཟེར་དགོས་རེད། སྲོག་ཆགས་དཔེར་ན་གླང་པོ་ཆེ་དང་ཨ་ནི་སྟག་དང་ཅིག་བ་ཕྱུགས་ལ་སོགས་པ་འདི་ཚོ་དེ་ཚེ་སྲོག་རེད་བ། ད་འདི་ཚོ་ཚང་མ་ལ་ཨ་ནི་ཁོ་རིགས་རྒྱུད་ཕྱི་མ་སྤེལ་བའི་ནུས་པ་ཡོད་རེད། དཔེར་ན་རྩི་ཤིང་རིགས་འདི་འདྲ་ཡིན་ན་ཁོ་རང་གིས་ས་བོན་བཟོ་ཡོང་གི་རེད་བ། ས་བོན་བཟོ་ནས་ཨ་ནི་ས་བོན་དེ་ས་ལ་མར་ཟགས་ནས་ཡང་འདི་ཡར་ཨ་ནི་སྐྱེས་ནས་ཁོ་རང་གི་རིགས་རྒྱུད་ཕྱི་མ་སྐྱེ་ཡོང་གི་རེད་བ། ད་ག་ནང་བཞིན་གྱི་སྲོག་ཆགས་དེ་ཚོ་རིགས་ལ་ཁོ་རང་གི་ཕྲུ་གུ་མར་སྤེལ་གྱི་ཁོ་རང་ལ་ནུས་པ་ཡོད་རེད་བ། འོ་འདི་བྱས། ད་ད་ག་ནང་བཞིན་གྱི་ཨ་ནི་ཚེ་སྲོག་གི་ཆུང་མཐའ་ཡོད་རེད་བ། ད་ང་ཚོ་ཚེ་སྲོག་གི་ཆུང་མཐའ་ཕྲ་ཕུང་དེ་ཚོ་ལ་ཡ། ཨ་ནི་ཁྲག་ཟད་དཔེར་ན་ཕྲ་ཕུང་རིགས་ག་རེ་ཟེར། ཕྲ་ཕུང་རྐྱང་འདེད་ཀྱི་དེ་འདྲའི་བེག་ཊེ་རི་ཡ་ཁྲག་ཟད། དེ་ནང་བཞིན་ང་ཚོ་གཟུགས་པོ་ནང་ལོགས་ཀྱི་ཡོད་ཀྱི་ཕྲ་ཕུང་། ད་འདི་ཚོ་ལ་ཡང་ཁོ་རང་གི་རིགས་རྒྱུད་ཕྱི་མ་སྤེལ་བའི་ནུས་པ་ཡོད་རེད་ཟེར། ད་ཁོ་རང་གི་རིགས་རྒྱུད་ཕྱི་མ་སྤེལ་ཐུབ་ཀྱི་རེད་ཟེར། ད་ཁྲག་ཟད་ཀྱི་ཕ་གི་དང་ཨ་ནི་ཕྲ་ཕུང་རིགས་འདི་ཚོ་གིས་ག་འདྲས་བྱས་ནས་རིགས་རྒྱུད་ཕྱི་མ་སྤེལ་གྱི་རེད་ཟེར་ན། ང་ཚོ་དེ་སྲོག་ཆགས་ཆེན་པོ་འདི་ཚོ་རིགས་རྒྱུད་ཕྱི་མ་སྤེལ་ཡ་ནང་བཞིན་མ་ཡིན་པ་བྱས། ཕྲ་ཕུང་ཁོ་རང་གཅིག་དེ་དུམ་བུ་གཉིས་ཆགས་ནས་ཨ་ནི་ཁོ་རིགས་རྒྱུད་ཕྱི་མ་སྤེལ་ཡ་གི་ད་འདི་འདྲའི་གི་ཁོ་ལ་ནུས་པ་འདུག་དེ་ཡིན་དུས་ཙ་ནས་ཨ་ནི་ཚེ་སྲོག་ག་འདྲས་བྱས་ན་ཁོ་ལ་རིགས་རྒྱུད་ཕྱི་མ་སྤེལ་བའི་ནུས་པ་ཡོད་རེད་ཟེར་དེ་གཅིག་རེད། དེ་ནས་གཉིས་པ་དེ་རྣམ་པ་ཚོས་ཟེར་ཡ་ནང་བཞིན་གྱི་ཕྱིའི་ཁོར་ཡུག་གི་འགྱུར་བ་ལ་ཡ་ལན་སྤྲད་པའི་ནུས་པ་ཡོད་པ། ད་ཚེ་སྲོག་ག་འདྲས་བྱས་ན་ཕྱི་གི་ཁོར་ཡུག་ཁོ་རང་གི་གནས་ས་གི་ཕྱི་ལོགས་ཀྱི་ཁོར་ཡུག་འགྱུར་བ་འོ་དེ་ལ་ཡ་ལན་སྤྲད་ཐུབ་དགོས་ཀྱི་རེད། ད་དེ་ག་འདྲས་བྱས་ན་དཔེར་ན་ང་ཚོ་སྲོག་ཆགས་ཆེན་པོ་འདི་ཚོ་ཡིན་ན་ཁོ་ཕར་ཤོད་ནས་སོ་སོ་སྡོད་སའི་ཁོར་ཡུག་ལ་ཉེན་ཁ་ཡོད་ན་ཉེན་ཁ་ལ་གཡོལ་ནས་བྲོས་ཡ་ལ་སོགས་པ། ཡང་ཕ་གིའི་ཁོར་ཡུག་ནང་ལ་ཟས་མང་པོ་དེ་འདྲ་ཡོད་ས་ན་ཡང་དེ་ལ་ཆེད་གཉེར་བྱས་ནས་ཟས་འཚོལ་ཡ་ལ་སོགས་པ་དེ་འདྲའི་གི་ཁོར་ཡུག་ལ་ཡ་ལན་སྤྲད་ཐུབ་འདུག་གཅིག་བྱས། ད་ག་ནང་བཞིན་རྩི་ཤིང་འདྲ་ཅིག་ཡིན་ན་ཡང་རྩི་ཤིང་རང་རང་སོ་སོ་ལ་ཡ་ཨ་ནི་ཁོར་ཡུག་ལ་ཡ་ལན་སྤྲད་པའི་ནུས་པ་ཡོད་རེད། དཔེར་ན་ང་ཚོ་ཉི་མའི་མེ་ཏོག་འདྲ་ཅིག་ཆ་མཚོན་པ་ཡིན་ན་ཉི་མའི་མེ་ཏོག་ཁོ་ཞོགས་ཀས་ལ་ཁོ་ཁ་ཤར་ནས་དེ་ནས་ཉི་མ་ཐོན་ནས་འདི་འདྲ་བྱས་ནས་སྐོར་ར་བརྒྱབ་ནས་ཁོ་འགྲོ་གི་འདུག་ག་རེ་བྱས་ནས་ཉི་མའི་མེ་ཏོག་གི་ཁོ་འོད་འབྱིན་ཟེར་རྒྱུ་བྱས་ནས་འོད་དེ་བེད་སྤྱོད་བཏང་དགོས་རེད་བ། ད་ག་ནང་བཞིན་རྩི་ཤིང་གཞན་པ་དེ་ཚོ་ལ་ང་ཚོ་ལ་ཕ་གི་མངོན་གསལ་དོད་པོ་གི་ཐོག་ནས་ཁོ་ཅིག་ག་རེ་ཟེར་ཡ་ལན་སྤྲད་ཀྱི་ང་ཚོ་མཐོང་གི་མེད་རེད་དེ། ཡིན་ན་ཡང་དེའི་དངོས་ཡོད་གནས་ཚུལ་ལ་ཁོ་ཕྲ་མེན་ནད་སྐོར་ནས་ཁོ་རང་གིས་གཅིག་གཅིག་ལ་ཡ་ལན་སྤྲད་བསྡད་ཀྱི་འདུག་ཡ་ལན་སྤྲད་ཀྱི། དཔེར་ན་ང་ཚོ་དགེ་རྒན་ཁ་ཤས་སྔ་མ་འདི་འདྲ་གསུངས་མྱོང་། རྩི་ཤིང་རིགས་དེ་ཚོ་ལ་ཡལ་ག་འདི་འདྲ་མང་པོ་ཡོད་དེ་ཟེར་ན་ཡལ་ག་གཅིག་ལ་འབུ་རྒྱག་འོང་དུས་ཡལ་ག་གཞན་པ་ཡང་ན་ལོ་མ་འདི་ཤོད་དེ་ལ་ཨ་ནི་འབུ་རྒྱག་ཡོང་དུས་ལོ་མ་གཞན་པ་དེ་ལ་བདག་བཏང་ནས་ཟ་ཟ་བྱེད་ལ་སོགས་པ་འདི་འདྲ་གི་ཡ་བདག་བཏང་ཡག་གི་ཁོ་ཨ་ནི་རྙེད་ཡོད་རེད་ཟེར་ནས་ཁོ་ཚོ་དེ་འདྲ་བཤད་གི་འདུག་འོ་དེ་ཡིན་དུས་ཟེར་ནས་ཁོ་ཁོར་ཡུག་ལ་ཡ་ཨ་ནི་ཆེན་པོ་ཡིན་ན་འདྲ་ཆུང་ཆུང་ཡིན་ན་ཡ་ལན་བྱེད་ཐུབ་ཀྱི་ཡོད་པ། ད་ག་ནང་བཞིན་གྱི་ཆུང་ས་ནས་བཤད་ན་ཨ་ནི་ཕྲ་ཕུང་དེ་ཚོ་ལ་ཡིན་ན་ཡང་ཁོ་ཕྱི་ཁོར་ཡུག་ལ་ཁོ་ཡ་ལན་བྱེད། ཁོར་ཡུག་ནང་གི་བདག་དེ་ཚོ་ལེན་ན་བདག་ཚུར་ལེན་ཡ་དང་ཕར་བཏང་ཡ་ལ་སོགས་པ་འདི་འདྲ་བྱས་ནས་ཁོར་ཡུག་ལ་ཡ་ལན་སྤྲད་ཐུབ་འདུག་འོ་འདི་འདྲ་བྱས་ནས་ཨ་ནི་ཕྱི་ཁོར་ཡུག་གི་འགྱུར་བ་ལ་ཡ་ལན་སྤྲད་དགོས་ཀྱི་རེད། ཨ་ནི་ངེས་པར་དུ་ད་གསུམ་པ་དེ་ངེས་པར་དུ་ཨ་ནི་བཅུད་རྫས་ནང་དུ་ལེན་པ་དང་སྙིགས་མ་ཕྱིར་འདོར་བ། ད་ག་རེ་ཟེར་ན། ཚེ་སྲོག་ག་འདྲས་བྱས་ན་ཡང་སོ་སོ་གི་འཚོ་གནས་ཀྱི་ཆེད་དུ་ཨ་ནི་ནུས་པ་ཡར་ལེན་དགོས་ཀྱི་རེད། ཁ་ལག་སོགས་འདྲ་དེ་བཅུད་དེ་ཚུར་ལེན་དགོས་ཀྱི་རེད། འདི་ནས་ཨ་ནི་འདི་བེད་སྤྱོད་བཏང་ནས་ནུས་པའི་ངོ་བོ་བསྒྱུར་ནས་ཨ་ནི་ལྷག་མ་དེ་ལྷག་མ་ཟེར་ན་མི་འདུག་གད་སྙིགས་དེ་མར་གཡུག་དགོས་ཀྱི་རེད། ད་ང་ཚོ་གི་ཧ་གོ་གི་རེད། ཁ་ལག་ཟ་ནས་གད་སྙིགས་མར་གཡུག་དགོས་རེད་བ། ད་དེ་ཚེ་སྲོག་ཡིན་ཚད་ཐམས་ཅད་ལ་དེ་འདྲའི་གི་ནུས་པ་དེ་ཡོད་དགོས་ཀྱི་རེད། དེ་གཅིག་བྱས། འདི་ནས་བཞི་པ་དེ། མཉམ་རྒྱུ་གི་གནས་བབ་རྒྱུན་འཛིན་བྱེད་པའི་ནུས་པ་ཡོད་པ། ད་མཉམ་རྒྱུ་གི་དཔེར་ན་གནས་བབ་རྒྱུན་འཛིན་བྱེད་པའི་ནུས་པ་ཟེར་མཁན་ག་འདྲ་འདྲ་ཞིག་ཟེར་དགོས་རེད་ཟེར་ན། དཔེར་ན་ང་ཚོ་འགྲོ་བ་མི་ལ་ཆ་མཚོན་པ་ཡིན་ན། དཔེར་ན་ཨ་ནི་ཚ་བ་ལུང་པ་ལ་བསྡད་དེ་ཟེར་ན་ང་ཚོ་ལ་ཨ་ནི་རྔུལ་ནག་རྒྱག་ཡོང་གི་འདུག་རྔུལ་ནག་རྒྱག་ཡ་དེ་ག་རེ་ཟེར་ཟེར་ན། ང་ཚོ་ཕྱི་ཁོར་ཡུག་དང་ནང་གཟུགས་པོ་ནང་ལོགས་ཀྱི་ཨ་ནི་ཁོ་ཁོར་ཡུག་གཉིས་དེ་ཆ་སྙོམས་པོ་ཡོད་པའི་ཆེད་དུ་ཨ་ནི་ང་ཚོ་ལ་ཡ་ཨ་ནི་དྲོད་དེ་ཚོ་མར་ཕྱི་ལོགས་བཏང་ཡ་གི་ཐབས་ཤེས་བྱེད་ཡོང་གི་རེད། ང་ཚོ་ལ་རྔུལ་ནག་རྒྱག་ནས། བྱས་ཙང་ག་རེ་ཟེར་ན་ང་ཚོ་གནས་ས་གི་ཁོར་ཡུག་དེ་ཚ་བ་སླེབས་འོང་དུས་ཨ་ནི་གཟུགས་པོ་གི་ཚ་གྲང་དང་དེ་ཕ་གི་ཁོར་ཡུག་གི་ཚ་གྲང་གཉིས་དེ་དོ་སྙོམས་པོ་ཆ་སྙོམས་པོ་ཡོད་ཡ་ཆེད་དུ་ཨ་ནི་རྔུལ་ནག་བཟོ་ཡ་ལ་སོགས་པ། ད་ག་ནང་བཞིན་གནམ་གཤིས་གྲང་མོ་དུ་འགྲོ་ན་ང་ཚོ་གཟུགས་པོ་འདར་སིག་རྒྱག་གི་རེད་བ། གཟུགས་པོ་འདར་སིག་རྒྱག་ཡ་དེ་ག་རེ་བྱེད་རེད་ལབ་ན། ཡང་སྐབས་དེ་དུས་ལ་ཡ་གཟུགས་པོ་ལ་དྲོད་སྤྲད་ནས་ང་ཚོ་གཟུགས་པོ་གི་ཤ་གནད་མ་ས་ལ་དེ་ཚོ་ཡང་འགུལ་སྐྱོད་རྒྱག་ནས་འདར་སིག་རྒྱག་འོང་དུས་ཙ་ནས་དྲོད་སྤྲོད་དགོས་རེད། དངོས་པོ་ག་འདྲས་བྱས་ན་ཁོ་འདར་ཡོང་དུས་དྲོད་སྤྲོད་ཡོང་དགོས་རེད། དེ་ཡིན་དུས་ཙ་ནས་ཨ་ནི་ཕྱི་ཁོར་ཡུག་གི་གཟུགས་པོ་གི་ཚ་དྲོད་དང་ནང་ལོགས་ཀྱི་ཚ་དྲོད་གཉིས་དོ་སྙོམས་པོ་ཡོད་ཆེད་དུ་གཟུགས་པོ་ནང་ལ་ཡང་དྲོད་སྤྲད་ཡས་ཀྱི་དྲོད་བཟོ་ཡས་ཀྱི་དེ་འདྲའི་འབད་རྩོལ་བྱེད་ཡོང་གི་འདུག་འོ་དེ་འདྲའི་བྱས་ནས་གང་ཟག་དེ་དཔེ་མཚོན་བྱེ་བྲག་པ་གཅིག་བྱས། དེ་མ་ཡིན་པ་བྱས་ན་ཡང་དེ་དང་དེ་བཞིན་བཤད་ལ་བ་སོགས་ཁོ་ག་རེ་ཟེར་བ་རེད། གནས་བབ་རྒྱུན་འཛིན་བྱེད་པ་ལ་མང་པོ་འདུག་འོ་ད་འདི་ཨ་ནི་ཁོ་ཚེ་སྲོག་གང་ག་ལ་དགོས་ཀྱི་རེད། ད་འདི་ཚང་མ་ལ་དེ་ལྡན་དགོས་ཀྱི་རེད། དེ་ནས་ལྔ་པ་དེ་རྣམ་པ་ཚོས་གསན་རོགས་བྱེད། ལྔ་པ་དེ་སྐྱེ་འཕེལ་དང་འཚར་ལོངས་ཟེར་ཞིག་དང་། ད་སྐྱེ་འཕེལ་དང་འཚར་ལོངས་ཟེར་མཁན་དེ་སྤྱིར་བཏང་དབྱིན་ཇི་ནང་ལོགས་growth ཟེར་མཁན་དེ་དང་development ཟེར་མཁན་དེ་རེད་བ། ད་འདི་མང་པོ་ཅིག་འཁྲུག་འདུག་ཟེར་གི་འདུག་ར། ད་ལྟ་ནུབ་ཕྱོགས་དུ་བ་ཡོད་དགེ་རྒན་ཁ་ཤས་ཀྱིས་གསུང་ཡ་བྱས་ན། དེ་འབྲིང་རིམ་སློབ་གྲྭ་དེ་འདྲའི་སླེབས་ཚན་གི་high school ལ་འོ་ར། ད་དེ་འདྲའི་སླེབས་ཚན་གི་དེ་ཚོ་ལ་མང་པོ་ལ་འཁྲུག་འགྲོ་གི་ཟེར་གི་འདུག་ར། དེ་འདྲ་ག་རེ་འདྲ་ཅིག་རེད་ཤག་ལབ་ན། ང་ཚོ་སྐྱེ་འཕེལ་ཟེར་མཁན་དེ་ཚེ་སྲོག་དེ་ཆུང་ཆུང་དེ་ཆེན་པོ་ཆགས་ནས་ཆེར་ཆེར་ཆེར་བང་ཚད་ཆེ་རུ་འགྲོ་ཡ་ཅིག་ཡོད་རེད། འདི་ལ་སྐྱེ་འཕེལ་བྱས། འདི་ནས་འཚར་ལོངས་ཟེར་མཁན་དེ་ཨ་ནི་ཆུང་ས་ནས་ཆེན་པོ་ཆགས་ཀྱི་དུས་འགྱུར་བ་འགྲོ་ཡ་ཅིག་ཡོད་རེད། མ་འདྲ་བའི་ཁྱད་པར། དེ་དང་མཉམ་དུ་ལ་ཁོ་ལ་བྱེད་ལས་མི་འདྲ་བ་ཅིག་སླེབས་ཡ་ཅིག་ཡོད་རེད། བྱེད་ལས་ལས་ཀ་མི་འདྲ་བ་བྱེད་ཐུབ་མཁན་ཆགས་ཡ་ཅིག་ཡོད་རེད། འོ་འདི་ལ་ཨ་ནི་འཚར་ལོངས། འོ་འགྱུར་བ་འགྲོ་ཡ་ཅིག་མི་འདྲ་བའི་བྱེད་ལས་སླེབས་ཡ་དེ་ལ་འཚར་ལོངས་ཟེར། འོ་འདི་ནི་ཁྱད་པར་དེ་རེད་དོ། འོ་དེ་བྱས་ནས་དེ་ཚེ་སྲོག་ཐམས་ཅད་ལ་ཡོད་དགོས་རེད། དེ་གཅིག་འདི་ནས་དྲུག་པ་དེ་ཟེར། བསྟུན་རྒྱུ་དང་བསྟུན་རྒྱུ་ཟེར་ཞིག་དང་། བསྟུན་རྒྱུ་ཟེར་མཁན་དེ་adaptation ཟེར་མཁན་དེ་རེད་བ། ཨ་ནི་འདི་ཚོ་ནི་དུས་རབས་རིམ་འགྲེམས་ཀྱི་ཁྲོད་ནས་འཕེལ་འགྱུར་འགྲོ་བ། ད་འདི་ཚོ་ཟེར་དུས་ཚོགས་པ་ཞིག་དཔེར་ན་འགྲོ་བ་མི་འདྲ་ཞིག་ཚོགས་པའི་ཚོགས་པ། ཡང་ན་ཨ་ནི་སྲོག་ཆགས་ཚོགས་པའི་ཚོགས་པ། ཚོགས་པ་སྦྱོར། འོ་དེ་ལ། འོ་དེ་དཔེར་ན་ང་ཚོ་བོད་པ་ལ་ཆ་མཚོན་པ་ཡིན་ན་ང་ཚོ་དེ་རྒྱ་གར་ལ་ཡ་བོད་པ་མང་པོ་ཞིག་སླེབས་ཡོད་རེད་བ། བཙན་བྱོལ་མང་པོ་ཞིག་སླེབས། འདི་ཚོ་ང་ཚོ་འདིར་སླེབས་དུས་ཙ་ནས་ད་ང་ཚོ་འདི་ཚ་བའི་ལུང་པ་ནས་སླེབས་རེད། ང་ཚོ་གནམ་གཤིས་གྲང་མོ་ནས་ཚ་བའི་ལུང་པ་ནས་སླེབས་རེད་བ། ཚ་བའི་ལུང་པ་ནས་སླེབས་ནས་ང་ཚོ་འདི་གི་ཚ་བའི་ལུང་པ་འདི་ལ་གོམས་འདྲིས་ཐེབས་དགོས་ཀྱི་རེད། གོམས་འདྲིས་བྱེད་ཐུབ་དགོས་ཀྱི་རེད། དེ་ལ་གདོང་ལེན་བྱེད་ཐུབ་དགོས་ཀྱི་རེད་ད། བྱས་ཙང་ད་འདི་ང་ཚོ་གི་མི་རེ་རེ་དང་ང་ཚོ་ཨ་ནི་ཁོ་ལོ་50་60་ནང་ལ་ཁོ་ད་70་80་ག་ཚད་ན་འདི་ནང་ལ་ཁོ་མི་ཚེ་རྫོགས་འགྲོ་གི་རེད་དེ། ཡིན་ན་ཡང་ང་ཚོ་གི་ཚོགས་པ་དེ་བོད་པའི་སྤྱི་ཚོགས་དེ་ལོ་སྟོང་ཕྲག་རྗེས་ལ་མ་བསྒྱུར་བཅོས་གཏང་གི་གཏང་གི་བྱས་ནས་འདི་ཚོགས་པ་ནང་ལ་འགྱུར་བ་འགྲོ་མ་ཐུབ་པ་ཡིན་ན་ཨ་ནི་ལོ་སྟོང་ཕྲག་གནས་ཐུབ་ཀྱི་མ་རེད། ག་རེ་ཟེར་ན་ལོ་300་400་གནས་ཐུབ་ཀྱི་མ་རེད། བྱས་ཙང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ག་ལེ་ག་ལེ་འགྱུར་བ་འགྲོ་གི་འགྲོ་གི་བྱས་ནས་གང་ཚར་གྱིས་ལོ་སྟོང་ཕྲག་གཅིག་གི་རྗེས་ལ་ང་ཚོ་བོད་པའི་སྤྱི་ཚོགས་དེར་ལྷག་བསྡད་ན། ཁོར་ཡུག་ལ་གདོང་ལེན་བྱེད་ཐུབ་ཀྱི་ཡོད་ན་ཨ་ནི་ལོ་སྟོང་ཕྲག་རྗེས་ལ་ང་ཚོ་བོད་པའི་སྤྱི་ཚོགས་དེ་ཚ་བའི་ལུང་པ་ནང་ལ་གནས་ཐུབ་ཡས་ཀྱི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་ཐུབ་འགྲོ་རེད། རོ། འོ་ད་འདི་འདྲའི་ཅིག་ལ་འགྲོ་ཐུབ་དགོས་ཀྱི་རེད། དེ་ཐུབ་ན་ཨ་ནི་ཚོགས་སྡེ་དེ་ཚོགས་པ་དེ་ཡག་པོ་གནས་ཐུབ་ཀྱི་རེད། དེ་འགྱུར་བ་འགྲོ་བ་ལ་དང་པོ་སྒེར་སོ་སོའི་ངོས་ནས་བསྒྱུར་བཅོས་གཏང་དགོས་རོ། འོ་དེ་ཡིན་དུས་ཙང་ནས་དེ་ཨ་ནི་བསྟུན་རྒྱུ་ཟེར་མཁན་ཨ་ནི་བསྟུན་རྒྱུ་ཟེར་མཁན་ཨ་ནི་དྲུག་པ་དེ་བྱས། ད་འདི་ནས་ཚེ་སྲོག་གི་ཁྱད་ཆོས་བདུན་པ་དེ་གོ་རིམ་ཟེར་མཁན་ཞིག་དང་སྒྲིག་འཛུགས། ད་གོ་རིམ་དང་སྒྲིག་འཛུགས་ཟེར་མཁན་དེ་ག་འདྲ་ཞིག་རེད་ཟེར་ན། ད་ང་ཚོ་གོ་རིམ་ལ་དེ་ཟེར་ན་དཔེར་ན་ང་ཚོ་ཚེ་སྲོག་ག་འདྲས་ཕྱིན་ན་ཡང་ཁོ་གྲུབ་ཆ་དེ་བརྩམས་ཆ་དེ་མཁྲེགས་པོ་ཡོད་དགོས་རེད། གྲུབ་ཆ་ཟེར་ན་མི་འདུག་བརྩམས་ཆ་ཟེར་ན་མི་འདུག་དེ་མཁྲེགས་པོ་བྱས། འདི་ནས་ཁོ་ལ་བང་རིམ་ཡོད་དགོས་རེད། རིམ་པ་དང་ལྡན་པ་ཞིག་དགོས་རེད། གོ་རིམ་དང་ལྡན་པ་ཞིག་དགོས་རེད། སྒྲིག་འཛུགས་དང་ལྡན་པ་ཞིག་དགོས་རེད། ག་རེ་ཞུས་པ་ཡིན་ན་དཔེར་ན་ང་ཚོ་ཡར་གྲུ་དེ་ཟེར་ན་ཁ་སང་གང་ལ་འགྲོ་བ་ནང་བཞིན་གྱི་ཚེ་སྲོག་གི་ཐད་ཀའི་ནང་ལ་འགྲོ་བ་ནང་བཞིན་གྱི་ད་ག་རེ་ཟེར་དགོས་རེད། དང་པོ་ང་ཚོ་ག་རེ་གྲུབ་རེད། ཆུང་ཤོས་དེ་མཁྲེགས་པོ་ཡིན་པ། མཁྲེགས་པོ་བྱས་མཁྲེགས་པོ་ནས་འདི་ནས་ག་རེ་གྲུབ་རེད་ཟེར་ན་ང་ཚོ་ཕུང་གྲུབ་ཟེར་མཁན་དེ་གྲུབ་ཡིན་པ། ཕུང་གྲུབ་ནས་དེ་ནས་དབང་པོ་འཁྲུངས་རོ། དབང་པོ་བྱས། དབང་པོ་ནས་དབང་པོའི་མ་ལག་དབང་པོའི་མ་ལག་མང་པོ་ཚང་ནས་འདི་ནས་ང་ཚོ་ལ་ག་རེ་གྲུབ་རེད། སྐྱེ་དངོས། དེ་ནས་ང་ཚོ་ག་རེ་གྲུབ་རེད། སྣོད་ཀྱི་ཁོ་མ་ལག་ཟེར་མཁན་འདི་གྲུབ་ཡིན་པ། དེ་ཡིན་ཙང་འདི་འདྲའི་བྱས་ནས་བང་རིམ་ཅིག་དགོས་ཀྱི་རེད། འོ་ད་འདི་འདྲའི་གི་ཁྱད་ཆོས་བདུན་ཚང་མཁན་ཅིག་དགོས་ཀྱི་རེད། ཚེ་སྲོག་ཟེར་མཁན་དེ་ལ་འདི་འདྲའི་གི་ནུས་པ་ཡོད་མཁན་ཅིག་དགོས་ཀྱི་རེད། འོ་འདི་འདྲའི་ཅིག་ལ་ཚེ་སྲོག་ལབ་ཀྱི་རེད། འོ་ཁོ་ཚོ་དེ་རེད་ད། ཚེ་སྲོག་གི་ཁྱད་ཆོས་དེ། འོ། ད་རྣམ་པ་ཚོ་དེ་གའི་དེ་པར་དེ་ད་ལྟ། ད་དེ་གའི་ང་ཚོ་དྲི་བ་ནང་ནས་ཕྲ་སྲིན་དང་དུག་སྲིན་གཉིས་ཚེ་སྲོག་གང་དེ་རེད། ཚེ་སྲོག་གང་དེ་མ་རེད་ཟེར་ང་ཚོ་དྲི་བ་དེ་དེ་རེད་བ། ད་རྣམ་པ་ཚོས་ད་ལྟ་ང་ཚོ་ཁྱད་ཆོས་གང་ལ་བཤད་ཡས་ཀྱི་ཁྱད་ཆོས་བདུན་པོ་དེ་ཕྲ་སྲིན་དང་དུག་སྲིན་གཉིས་ལ་སུ་ལ་ཚང་འདུག་སུ་ལ་ཚང་མི་འདུག་ར་ཡ། གང་དེ་ལ་ཚང་འདུག་གང་དེ་ལ་ཚང་མི་འདུག་འདི་གཉིས་ཆ་ཡང་ན་གཉིས་ཀ་ལ་ཚང་འདུག་ཚང་མི་འདུག་དེ་རེད་བ། ད་ཁོ་ཚོ་གི་བཤད་སྟངས་བྱེད་ཡོང་དུས། འདི་གཉིས་ཀྱི་ནང་ནས་དཔེར་ན་བེག་ཊི་རི་ཡ་དང་བྷའི་རས་ཡང་ན་ཕྲ་སྲིན་དང་དུག་སྲིན་ཡོད། འདི་གཉིས་ཀྱི་ནང་ནས་ཨ་ནི་ཕྲ་སྲིན་དེ་ཚེ་སྲོག་རེད། དུག་སྲིན་དེ་ཚེ་སྲོག་མ་རེད་ཟེར་དེ་ཟེར་ཡོང་ད་ཁོ་ཚོ། དུག་སྲིན་དཔེར་ན་བྷའི་རས་དེ་ཚེ་སྲོག་མ་རེད་ཟེར་གི་འདུག་རེད་བ། ད་འདི་ཚན་རིག་པ་མང་ཆེ་རེད་ད། རེད་བ་ཡ། མང་ཆེ་གི། དེ་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། དུག་སྲིན་བྷའི་རས་ལ་རང་དབང་གི་ཐོག་ནས་རིགས་རྒྱུད་ཕྱི་མ་སྤེལ་ཡའི་ནུས་པ་ཡོད་མ་རེད། སྤྱིར་བཏང་ཁོ་རང་གི་རྒྱུད་པ་ཕྱི་མ་དེ་སྤེལ་གི་འདུག་ད་རང་དབང་གི་ཐོག་ནས་རིགས་རྒྱུད་ཕྱི་མ་སྤེལ་ཐུབ་ཀྱི་མ་རེད། ག་རེ་ཟེར་ན། དུག་སྲིན་ཡང་ན་བྷའི་རས་ཟེར་མཁན་དེ་ང་ཚོ་གཟུགས་པོ་འདྲ་ཅིག་ནང་ལོགས་ལ་ཡ་ཨ་ནི་ཕྲ་ཕུང་ནང་ལ་འཛུལ་ནས་ཨ་ནི་ང་ཚོ་ཕྲ་ཕུང་ནང་ལོགས་བེད་སྤྱོད་བཏང་ནས་ཁོ་རང་གི་རིགས་རྫས་ཟེར་ན་མི་འདུག་ཁོ་རང་གི་RNA་ཡོད་རེད་ད། RNA་དེ་ང་ཚོ་གི་ཕ་གིའི་རིགས་རྫས་ལ་སྦྱར་ནས་ཨ་ནི་ཁོང་གི་ཁོ་རང་གི་ཨ་ནི་ག་རེ་ཞུ་གི་རེད། བྷའི་རས་མང་པོ་སྤེལ་ཐུབ་ཀྱི་རེད་མ་གཏོགས་ཅིག་ང་ཚོ་གི་ཕྲ་ཕུང་དེ་འདྲའི་སྲོག་ཆགས་གཞན་པ་གི་ཕྲ་ཕུང་མེད་ན་ཁོ་རང་གི་ཨ་ནི་རིགས་རྒྱུད་སྤེལ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ང་ཚོ་ཏོག་དབྱིབས་ན་ཚ་ཟེར་མཁན་དེ་ང་ཚོ་དེ་གཟུགས་པོ་ནང་མང་པོ་ཅིག་འཛུལ་ནས་ཨ་ནི་ང་ཚོ་སྐྱོན་བྱེད་ཀྱི་འདུག་ག་རེ་བྱས་ན་ཁོ་ང་ཚོ་གཟུགས་པོ་ནང་འཛུལ་ནས་ང་ཚོ་ཕྲ་ཕུང་ཧོ་སི་ཊི་སེལ་ལབ་ཀྱི་འདུག་ད་ང་ཚོ་ཕྲ་ཕུང་ནང་ལོགས་ཀྱི་འཛུལ་ནས་ཨ་ནི་ཁོ་རང་གི་རིགས་རྒྱུད་སྤེལ་ཡོང་དུས་ཨ་ནི་ཁོ་རང་ང་ཚོ་ཕྲ་ཕུང་ནང་འཛུལ་ནས་བྷའི་རས་ད་དུག་སྲིན་མང་པོ་མང་པོ་སོང་ཡོང་དུས་ཨ་ནི་ང་ཚོ་ཕྲ་ཕུང་དེ་ཚོ་འཐོར་འགྲོ་གི་རེད་བ་ད། འདི་ཡིན་དུས་ཨ་ནི་ང་ཚོ་ཕྲ་ཕུང་འཐོར་འགྲོ་དུས་ཨ་ནི་ང་ཚོ་ལ་སྐྱོན་བྱེད་ཀྱི་རེད། ང་ཚོ་གློ་བ་དང་དེ་འདྲའི་ནང་ལ་འཛུལ་དུས། འོ་འདི་བྱས་ཏེ་བྱས་ཙང་དུག་སྲིན་ཟེར་མཁན་དེ་ཁོ་ཚོ་ཚན་རིག་པ་མང་ཆེ་གིས་ཚེ་སྲོག་གི་ཁོངས་སུ་བཞེས་ཀྱི་མི་འདུག་རོ། འོ་འདི་གཅིག་བྱས། ད་འདི་རྣམ་པ་ཚོས་ད་ལྟ་དབྱིན་ཇི་གི་ད་ལྟ་ཚེ་སྲོག་གི་ཁྱད་ཆོས་བདུན་དེ་དེ་བྱས། རྣམ་པ་ཚོས་དེ་གཟིགས་ནས་འགྲོ་ན་དེ་བྱས། ད་རྣམ་པ་ཚོས་འདི་གཟིགས་ཡོད་ནོ་ཞིག་ད་འདི་ནང་ལ་གཟིགས་ན་ག་ནས་ག་རེ་འདུག་ད་དཔེར་ན་ད་ལྟ་ང་ཚོ་ཚེ་སྲོག་སྣ་ཚོགས་འདུག་འདི་ནང་ལ་ཡ། སྟག་དང་བྱེ་མ་ལག་དང་ཨ་ནི་ག་རེ་ཟེར། གླང་པོ་ཆེ་དང་ད་དེ་ནི་བྱིའུ་རིགས་འདྲ་མི་འདྲ་དང་ད་འདི་འདྲའི་ཚང་མ་འདུག་ད་འདི་ཚོ་ཚང་མ་ཚེ་སྲོག་རིགས་མི་འདྲ་བ་སྣ་ཚོགས་ཅིག་རེད། ང་ཚོ་འདི་པར་གི་ནང་མཐོང་བ་ནང་བཞིན་ཚེ་སྲོག་འདི་ནས་ད་ཡང་རྣམ་པ་ཚོས་འདི་གཟིགས་ཡོད་ན་འདི་རྩི་ཤིང་རིགས་འདྲ་མི་འདྲ་མེ་ཏོག་གང་བྱུང་མང་བྱུང་འདུག་ཨ་ནི་དེ་ནང་བཞིན་རྩྭ་གི་རིགས་འདྲ་མི་འདྲ་མང་པོ་འདུག་ད་འདི་ཚོ་ཚང་མ་ཚེ་སྲོག་རེད་བ་ད། འདི་འདྲའི་གི་ཚེ་སྲོག་རིགས་སྣ་ཚོགས་ཅིག་ང་ཚོ་གི་ཡ་མཐོང་བསྡད་ཡོད་རེད། ད་འདི་ཚོ་ང་ཚོ་རགས་པའི་གི་ཚེ་སྲོག་ཚེ་སྲོག་དེ་ཆེན་པོ་རིགས་འདི་ཚོ་རེད་བ། ད་ང་ཚོ་མཐོང་མི་ཐུབ་ཡས་ཀྱི་ཚེ་སྲོག་ཕྲ་མོ་ག་ཚད་ག་ཚད་ཡོད་རེད། རེད་བ་ཡ། དེ་འདི་འདྲའི་ཚེ་སྲོག་མང་པོ་ཞེ་པོ་ཅིག་འཇིག་རྟེན་འདི་སྒང་ལ་ཡོད་དེ་རེད། ད་འདི་ཚོ་གྲས་དེ་འཇིག་རྟེན་འདི་སྒང་ལ་ཐོག་མ་ག་འདྲས་ཅིག་བྱུང་བ་རེད། རོ་ཡ། དེ་བྱུང་ལུགས་བྱུང་སྟངས་ཀྱི་ཁུངས་སྐྱེལ་ཡོད་རེད་ཡོད་མ་རེད། རོ་ཡ། དེ་ལ་དཔང་རྟགས་ཡོད་རེད་ཡོད་མ་རེད། དེ་ལ་འགྲེལ་བཤད་སྐྱོན་ཐུབ་ཀྱི་རེད་ཐུབ་མ་རེད་ཟེར་ཆོག་རོ། འོ་དེ། ད་འདི་སྒང་ལ་ག་འདྲས་ཅིག་བྱུང་བ་རེད། འོ་ད་འདི་དྲི་བ་གནད་འགག་ཆེན་པོ་ཞིག་རེད་ཤག་རོ་ཡ། ད། དེ་པར་འདི་ལ་འདི་ཞུས་ན་རེད། ད་དེ་གས་དེ་རྣམ་པ་ཅིག་གཟིགས་ཡོད་ན་གཞན་དེ་རྩྭ་གི་རིགས་དེ་ཚོ་ཚང་མ་ལ་ཚན་རིག་གི་ཐོག་ནས་ཚེ་སྲོག་ཟེར་ན་མི་འདུག་ལའིཕ་ཟེར་མཁན་དེ་ཨ་ནི་ཁོ་ཚོ་གིས་འགྲེལ་བཤད་སྐྱོན་ཡོང་དགོས་ར། ད་དཔེར་ན་རྣམ་པ་འདི་པར་གོ་ནས་གཟིགས་ཡོད་ན་གཞན་དེ། ང་ཚོ་ནང་པའི་གི་གཞུང་ནང་ལོགས་ལ་སྤྱི་བཏང་ང་ཚོ་མཛོད་ཀྱི་ནང་ལོགས་ལ་ཨ་ནི་སྲོག་གི་མཚན་ཉིད་བཞག་ལ་སོགས་པ་དེ་འདྲ་ཡོད་རེད་བ་ད། རེད་བ། སྲོག་གི་མཚན་ཉིད་དེ་ཚོ་བཞག་ཡོད་རེད། ད་འདི་རྣམ་པ་ཚོ་ཚང་མས་མཁྱེན་གསལ་རེད་རེད་བ། ད་འདི་ང་ཚོ་སྲོག་གི་མཚན་ཉིད་བཤད་པ་དེ་མཛོད་ཀྱི་ནང་ལ་བཤད་པ་དེ་ང་ཚོ་མང་ཆེ་བ་སྲོག་ཆགས་ལ་གོ་འགྲོ་གི་རེད་མ་གཏོགས་རྩི་ཤིང་དེ་ཚོ་ལ་ཁོ་སྲོག་གི་མཚན་ཉིད་དེ་ཚང་ཐུབ་མ་རེད་བ། ད་འདི་རྣམ་པ་ཚོས་ཅིག་གཟིགས་ན་དེ་སྔ་མ་ང་ཚོ་རྒན་གྱིས་ཨ་ནི་ཁོང་འདི་འདྲ་གསུངས་མྱོང་གི་དཔལ་ལྡན་གྲགས་པ་གིས་འདི་འདྲ་གསུངས་མྱོང་རེད་བ། འདི་མདོ་བའི་གཞུང་ནང་ལ་འདི་འདྲ་ཡོད་རེད་གསུངས་འདུག་རེད་བ། དཔེར་ན། འདི་འདུག་རྣམ་འབྱེད་འགྲེལ་པ་ནང་ལོགས་ལ་ཡ། ཨ་ནི་ག་རེ་རེད་ཟེར་ན། ཉ་ལྕི་ཞེས་བྱ་བ་ནི་ཆུ་ནང་འཕྱོ་བའི་རྫས་སོ། ཉ་ཚང་ཞེས་བྱ་བ་ནི་ཉ་ལྕི་དང་འདྲ་བ་ཆུ་ཡི་རྩ་བའོ། དེ་གཉིས་ནི་སྲོག་ཆུ་དང་འབྲེལ་བ་ཡིན་པས་ཆུ་ནས་བལྟས་ན་འཇུག་འོང་། ད་བྱས་ཙང་ཉ་ལྕི་ཟེར་མཁན་དེ་ཚོ་རེད་དེ། ད་ནམ་རྒྱུན་ང་ཚོ་འདི་རེད་དོ། ཆུ་དེ་ནི་རྒྱུག་ཆུ་དེ་འདྲའི་ཤར་ཆུ་དེ་འདྲའི་ནང་ལོགས་ལ་ཡ། ཨ་ནི་རྡོ་དང་དེ་འདྲའི་ངོས་ལ་ཅིག་ག་རེ་ཟེར་དགོས་རེད། རྩྭ་གི་སོ་འདྲ་དེ་འདྲའི་ལྗང་ཁུ་སོ་འདྲ་དེ་འདྲའི་འབྱར་དགོས་དོ། འོ་འདི་ཚོ་འདྲ་དེ་རེད། ད་འདི་པར་གི་ནང་གསལ་ནང་བཞིན། ད་འདི་ཚོ་འདྲ་དེ་ལས་ག་རེ་རེད་ཟེར་ན། སྲོག་ཆུ་དང་འབྲེལ་བ་ཡིན་པས་ཨ་ནི་ཁོ་ཆུ་གི་ནང་ཡར་བཏོན་བྱས་ན་སྲོག་དང་བྲལ་འགྲོ་གི་རེད་ཟེར་ཆོག་རེད། ད་དེ་འདྲ་ཤི་འགྲོ་གི་རེད་ཟེར་ཆོག་རེད། སྐམ་འགྲོ་རེད་ཟེར་ཆོག་རེད། དེ་འདྲའི་བྱས་ན་ང་ཚོ་གི་གཞུང་གི་ནང་ལོགས་ལ་ཡ་ཨ་ནི་གཞུང་ཁ་ཤས་ནང་ལོགས་ལ་ཁོ་ག་རེ་ཟེར་དགོས་རེད། དེ་འདྲའི་གི་སྲོག་ཞེས་ཐ་སྙད་དེ་འདི་འདྲའི་ནང་ལ་སྦྱར་བཞག་འདུག་ད་ང་ཚོ་ནམ་རྒྱུན་གྱི་ང་ཚོ་གི་བཤད་ཀྱི་སྲོག་ཆགས་རིགས་མ་ཡིན་པ་རྩི་ཤིང་དང་འདི་འདྲའི་ནང་ལོགས་ལ་ཡ་ཐ་སྙད་སྦྱར་སྟངས་དེ་དེ་འདྲའི་འདུག་འོ་འདི་གཅིག་ཤོད་ཡིན། འདི་ཞར་ཞོར། དེ་ནས་ད་ཁོ་ཚོ་གིས་རྣམ་པ་ཚོས་འདི་ཟེར་ཡ་ནང་བཞིན་གྱི་ཚེ་སྲོག་གི་གཏན་ཁྲིམས་ཟེར་མཁན་ཅིག་བཤད་ཀྱི་འདུག་རོ། ད་ཚེ་སྲོག་གི་གཏན་ཁྲིམས་ཟེར་ན་ག་འདྲ་ཟེར་ན་ཚེ་སྲོག་ཟེར་མཁན་དེ་ལ་འདི་འདྲ་ཞིག་མཚུངས་དགོས་རེད། ཚོགས་རེ་ཕྲ་ཕུང་གི་གཏན་ཁྲིམས་ལབ་ཀྱི་རེད་རོ་ཡ། གང་ལྟར་ཕྲ་ཕུང་གི་གཏན་ཁྲིམས་ཟེར་མཁན་དེ་ག་འདྲ་འདྲ་ཞིག་རེད་ལབ་ན་ཚེ་སྲོག་གི་གཏན་ཁྲིམས་ཟེར་མཁན་དེ་ག་འདྲ་འདྲ་ཞིག་རེད་ཞུས་པ་ཡིན་ན། དཔེར་ན། སྐྱེ་ལྡན་ཐམས་ཅད་རང་ཉིད་རྩ་བྱེད་ཀྱི་ཕྲ་ཕུང་ལས་གྲུབ་ཡོད། ད་སྐྱེ་ལྡན་གྱི་དངོས་པོ་ག་འདྲ་ཅིག་ན་ཡང་། ཁོ་རྩྭ་ཡིན་ན་རྩི་ཤིང་ཡིན་ན་ག་འདྲ་ཡིན་ན་ཡང་ཆེན་པོ་ཡིན་ན་ཆུང་ཆུང་ཡིན་རོ། ད་ཚེ་སྲོག་ཆེན་པོ་ཐ་ན་ཕྲ་སྲིན་རིགས་དེ་ཚོ་ཡིན་ན་ཡང་ག་རེ་ཡིན་ན་ཡང་ཁོ་རྩ་བྱེད་དེ་ཕྲ་ཕུང་ཅིག་དགོས་ཀྱི་རེད། ད་ཡ་དེ་འགྲོ་དེ་རེད། ད་རྩ་བྱེད་དེ་ཕྲ་ཕུང་ཅིག་ལ་ཐུག་དགོས་རེད། རོ། དེ་གཅིག་བྱས། གཉིས་པ་དེ་ཕྲ་ཕུང་རྣམས་ཀྱང་རང་རྒྱུ་ཕྲ་ཕུང་བཞི་ལས་བྱུང་བ་ཤ་སྟག་ཡིན། ད་ཕྲ་ཕུང་ཁོ་རང་ཡང་ཚེ་སྲོག་རྩ་བྱེད་ཆུང་མཐའ་དེ་ཕྲ་ཕུང་བྱས། འདིའི་ནང་ལས་ཕྲ་ཕུང་ཁོ་རང་ཡང་ཡ་དེ་ན་ཁོ་རང་གི་ཉེར་ལེན་རྒྱུ་ཟེར་ན་མི་འདུག་ཁོ་རང་མ་འབྱུང་ས་གི་འབྱུང་ཁུངས་དེ་ཨ་ནི་ཕྲ་ཕུང་ཅིག་ལ་ཐུག་དགོས་རེད། ཕྲ་ཕུང་ལས་ཕྲ་ཕུང་ལས་ཕྲ་ཕུང་ལ་སྐྱེ་མ་ཕྲ་ཕུང་མ་ཡིན་པ་ཅིག་ནས་ཕྲ་ཕུང་ལས་བྱུང་གི་ཡོད་པ་དེ་ད་ལྟ་བར་དེ་ཁུངས་སྐྱེལ་བྱེད་ཐུབ་ཡོད་མ་རེད་ཟེར་བ། ད་ལྟ་བར་དེ་ཁུངས་སྐྱེལ་རང་ར་ཕྲ་ཕུང་མ་ཡིན་པ་ཅིག་ནས་ཕྲ་ཕུང་རང་བྱུང་ཡས་ཀྱི་ད་རྦད་དེ་ཁོ་ཚན་རིག་གི་བརྟག་དཔྱད་ཚད་ལྡན་གྱི་ཐོག་ནས་ཕར་དངོས་སུ་དོད་པོ་གི་ནས་བསྟན་ཡས་ཀྱི་འདི་འདྲའི་ཁུངས་སྐྱེལ་རང་མི་འདུག་དེ་མེད་ཡིན་ཙང་ད་ཁོ་ཚོ་གི་ད་ལྟ་བར་དུ་ཚེ་སྲོག་གི་གཏན་ཁྲིམས་ཟེར་མཁན་དེ་གཉིས་བཞག་པ་རེད། ཕྲ་ཕུང་ཡིན་ན། ཁོང་གི་རྒྱུ་སྔ་མ་ཕྲ་ཕུང་ཅིག་དགོས་ཀྱི་ཡོད་པ། ཨ་ནི་སྐྱེ་ལྡན་ཐམས་ཅད་ཀྱི་རྩ་བྱེད་དེ་ང་ཕྲ་ཕུང་ཡིན་དགོས་པ། སྤྱིར་བཏང་རྩ་བྱེད་ལབ་དུས་ཙ་ནས་ཁོ་རྩ་བྱེད་དུ་གྱུར་པའི་ཚེ་སྲོག་ཆུང་མཐའ་དེ་ལ་གོ་ར་མ་འདུག་ཁོ་རྩ་བྱེད་ཀྱི་སྤྱིར་བཏང་ང་ཚོ་གཟུགས་པོ་རྩ་བྱེད་ཀྱི་མ་ཚེ་སྲོག་མ་ཡིན་པའི་གི་ཨེ་ཊམ་དེ་ཚོ་ཕྲ་ཕུང་ལས་ཆུང་བ་རེད་བ། ད་ག་ནང་བཞིན་ང་ཚོ་གཟུགས་པོ་ནང་ལ་རྡུལ་ཕྲ་མོ་ཁོག་ཟེར་མཁན་དེ་འདྲ་ཡོད་རེད་བ། འོ་དེ་གཞི་རྩའི་གི་རྡུལ་དེ་ཚོ་ང་ཚོ་དཔེ་ཕྲ་མོ་ཞེ་པོ་རེད། ཡིན་ནའང་དེ་ཚོ་འདྲ་དེ་ཚེ་སྲོག་མ་རེད། ད་ཚེ་སྲོག་རྩ་བྱེད་ཀྱི་ཆུང་མཐའ་ལབ་དུས་ཙ་ནས་ཁོ། ད་ཁོ་རང་ནི་མ་བརྩིས་ནས་ད་འདི་ནས་ཚེ་སྲོག་རེད། འདི་ནས་ཚེ་སྲོག་མ་རེད་ཟེར་ཡོད་ཆོག་རེད། འོ་དེ་ལ་ཆུང་མཐའ་དེ་བཞག་དགོས་གི་འདུག་འོ་དེ་བྱས། ད་འདི་རྣམ་པ་ཚོ་ད་ལྟ་འདི་ཕྱི་མ་དེ་ག་རེ་ཟེར་བ་རེད། ཕྲ་ཕུང་རྣམས་ཀྱང་རང་རྒྱུ་ཕྲ་ཕུང་ལས་བྱུང་བ་ཤ་སྟག་ཡིན་པ། ད་ཁོ་ཚོ་གི་ག་རེ་འདྲ་ཞིག་ཁུངས་སྐྱེལ་ཟེར་ན་མིན་དེ་དེ་ལ་ཡང་ཅིག་བརྟག་དཔྱད་ཀྱི་ཐོག་ནས་ཁོ་རྒྱུ་མཚན་གྱི་ཐོག་ནས་བཤད་དགོས་གི་རེད་བ། དེ་ཡིན་དེ་ད་རྣམ་པ་ཚོས་འདི་གཟིགས་ན། དཔེར་ན། ལུ་ཨེས་ཕ་སི་ཏ་ཡི་བརྟག་དཔྱད་ཟེར་ཞིག་ཏོ། ལུ་ཨེས་ཕ་སི་ཏ་ཟེར་མཁན་འདི་གིས་ཁོ་རང་གིས་བརྟག་དཔྱད་བྱས་རོ། ཁོ་རང་གི་བརྟག་དཔྱད་དེ་དཔེ་སྐད་གྲགས་ཆེན་པོ་རེད། ད་ཁོ་གི་བརྟག་དཔྱད་འདི་གིས་གསལ་འདེབས་ག་རེ་བྱས་རེད་ཟེར་ན། ཕྲ་ཕུང་ཡིན་ན་འདྲ་ཚེ་སྲོག་ཡིན་ན་ཚང་མ་རང་གི་རྒྱུ་གྱུར་པའི་ཕྲ་ཕུང་ཡང་ན་རྒྱུ་གྱུར་པའི་ཚེ་སྲོག་འདི་འདྲ་ཅིག་ལ་བྱུང་དགོས་འདུག་འདི་མ་ཡིན་པ་ལ་བྱུང་གི་མི་འདུག་ཟེར་འདི་ཁུངས་སྐྱེལ་དེ་ཁས་བྱས་ཡོད་རེད། ད་དེའི་ཁུངས་སྐྱེལ་བྱེད་སྟངས་དེ་ངས་རྣམ་པ་ཚོ་ལ་འདི་འདྲ་བྱས་ནས་དཔེ་རྒྱག་བྱས་ནས་དྲི་མེད་དེ་བུ་དྲ་དེ་ཐོག་ནས་རོ། ད་རྣམ་པ་ཚོས་འདི་པར་གི་ནང་གཟིགས་ཡ་ནང་བཞིན་གྱི་ད་ལྟ་ཕ་གི་འདི་ནང་ལ་གསུམ་འདུག་ག་རེ་ཟ་དེ། འདི་འདྲ་འདྲ་ད་ཤེལ་དམ་གཅིག་གཉིས་གསུམ་བཞི་འདུག་རོ། ག་རེ་ཟ་བཞི། བྱས་ཙང་ཚུལ་འཆོས་དང་པོ་འདི་ནང་ལོགས་ལ་ད་ཁོས་དང་པོ་ག་རེ་བྱས་རེད་ཟེར་ན་དང་པོ་འདི་འདྲ་བྱས་རེད་ཟེར་གི་འདུག་ འདིའི་ནང་ལོགས་ལ་དཔེར་ན་ཤེལ་དམ་འདི་འདྲ་ད་ཁོ་ཚན་རིག་བརྟག་དཔྱད་བྱེད་སའི་ཤེལ་སྦུག་འདི་འདྲ་ཡོད་རེད་བ། ཤེལ་སྦུག་ནང་ལོགས་ལ་ཡ་ཤེལ་སྒོ་འདི་འདྲ་བླུགས་ནས། འདིའི་ནང་ལོགས་ལ་ཨ་ནི་ང་ཚོ་ག་རེ་ཞུ་གི་རེད། འབུ་ཆ་བྱས་ནས་ད་ཕྲ་སེ་རེད། དེ་ནི་ང་ཚོ་མིག་གིས་མཐོང་གཅིག་རེད་དུ་མཐོང་ཐུབ་ཀྱི་མ་རེད། ཡིན་ན་ཁོ་ཆ་ནས་ཚོགས་པ་ཆགས་འོང་དེ་ནི་ང་ཚོ་མིག་གིས་མཐོང་ཡོང་གི་རེད་བ། ཨོ་དེ་འདྲའི་བྱས་ནས་ཕྲ་སེ་དེ་འདྲ་དེ་འདྲའི་མང་པོ་ཆ་ཅིག་བེག་ཊི་རི་ཡ་དེ་འདྲ་མང་པོ་ཆ་ཅིག་འདི་ཆ་ཚེ་གཞུག་གུ་ལ་ཨ་ནི་ཁྱེད་ཀྱི་འོག་ལ་མེ་བཏང་རེད། མེ་ཟེར་ན་མི་འདུག་དྲོད་བཏང་། དྲོད་བཏང་ནས་འདིའི་ནང་ལོགས་ཀྱི་ཕྲ་སེ་དེ་ཚོ་ཡང་ཚང་མ་མར་ཤི་བཅུག་རོ། མར་བསད། མར་བསད་ནས་འདི་ནས་ད་ལྟ་འདི་བརྟག་དཔྱད་བྱེད་སའི་ཤེལ་སྦུག་འདི་མར་བསད་ཚེ་གཞུག་གུ་ལ་ཨ་ཕ་གིའི་ཟུར་ལ་བཞག་ནས། ཟུར་ལ་བཞག་ནས་ཨ་ནི་བདུན་ཕྲག་གཅིག་གཉིས་བལྟ་འོང་དུས་ཕྱིས་སུ་ལ་ཨ་ནི་ཁ་ཕྱེ་ཡོད་ཤག་ར། སྐབས་དེ་དུས་ཁ་ཕྱེ་ནས་ཕ་གིར་བཞག་འོང་དུས་འདིའི་ནང་ལོགས་ལ་བསྐྱར་དུ་ཡང་བསྐྱར་ཕྲ་སེ་རེད། ང་ཚོ་ད་དེ་ཚེ་སྲོག་དེ་འདྲ་མང་པོ་ཆགས་ཡོང་གི་འདུག་ཟེར་བ་རེད། ད་དེའི་ནང་ལ་དཔེ་མང་པོ་ཆགས་ཀྱི་འདུག་ཚེ་སྲོག་དེ་ཁའི་བརྟག་དཔྱད་གཅིག་བྱས། དེ་ནས་གཉིས་པ་དེ་ལ་ག་རེ་བྱས་རེད་ཟེར་ན། དེ་འདྲའི་བྱས་ནས་ཡང་ད་གའི་ནང་བཞིན་འདིའི་ནང་ལ་ཤེལ་ཁུག་བླུགས། ཤེལ་ཁུག་བླུགས་ཚེ་ཤེལ་ཁུག་འདིའི་ནང་ལ་འདི་ཆ་ཆུ་ག་རེ་ཟེར་དགོས་རེད། དེ་ཕྲ་ཕུང་རིགས་མང་པོ། བེག་ཊི་རི་ཡ་ཡང་ན་ཁྲག་སེ་རིགས་དེ་འདྲ་མང་པོ་ཆ་ཅིག་ད་འདི་ནང་མང་པོ་ཆ་ཡོང་གི་རེད། ཚེ་སྲོག་མང་པོ་ཆ་ཡོང་དུས་ཙང་ནས་ཡང་ད་གའི་ནང་བཞིན་དྲོད་དང་མེ་དང་ཨ་ནི་འདི་ནང་དུ་ཡོང་རྗེས་མར་བསད། ཚང་མ་མར་ཤི་བཅུག་དེ་ཤི་ཚེ་གཞུག་གུ་ལ་ཁ་བརྒྱབ་བཞག་རེད། ད་ཁ་བརྒྱབ་ནས་ལྷག་པར་དུ་འདི་ནི་ཁ་གས་འགྲོ་ས་མེད་པ་བྱས། ཨ་ནི་ཁྱེད་འདི་ནི་ཟུར་ལ་བཞག་བཞག་པ་རེད། ད་ཟུར་ལ་བཞག་དེ་དུས་ཙང་ནས་འདི་ནས་ཁོ་ཉི་མ་10་བཞག་ན་འདྲ། ཟླ་བ་1་བཞག་ན་འདྲ། ག་ཚོད་བཞག་ན་ཡང་འདི་ནང་ལ་བསྐྱར་དུ་ཨ་ནི་ཁྲག་སེ་ལ་སོགས་པ་ཅིག་ཆགས་ཐུབ་པ་མ་རེད། ད་ཚེ་སྲོག་ཅིག་འཇུག་ཐུབ་པ་མ་རེད། ད་དེ་འཇུག་མི་ཐུབ་དུས་ད་ཁྱེད་ག་རེ་གདམ་རྒྱག་པ་རེད་ཟེར་ན། དེ་གའི་འདི་ནང་ལ་ཁྲག་སེ་དེ་འདྲ་མང་པོ་ཆགས་བསྡད་ཡ་དེ་ལྷགས་པའི་བརྒྱུད་ནས་ཡོང་གི་འདུག་ལྷགས་པ་ང་ཚོ་འདི་བར་སྣང་ལ་ང་ཚོ་རླུང་ཁང་ནང་ལ་མཐོང་མ་ཐུབ་ཀྱི་ཁྲག་སེ་རིགས་མང་པོ་ཞིག་ཡོད་ར། དེ་ཚོ་ལྷགས་པའི་བརྒྱུད་ནས་འདི་ནང་ཆགས། ཨ་ནི་ཚོགས་པ་ཚོགས་པ་བྱས་པ་དེ་ང་ཚོ་མཐོང་བསྡད་དེ་འདྲ་རེད་ཤག་གལ་སྲིད་འདི་ཚོ་མེད་ན། འདི་ཚོ་ལྷགས་པ་ཁྱོན་ནས་འགྲོ་ས་མེད་པ་བྱས་བཞག་ན། ཨ་ནི་འདི་ནང་ལ་ཚེ་སྲོག་ཟེར་མཁན་དེ་ཁྱོན་ནས་ཆགས་ཐུབ་ཀྱི་མི་འདུག་སྤྱིར་བཏང་འདི་ནང་ལ་རྫས་མང་པོ་ཡོད་རེད། ཆུ་ནང་ལ་རྫས་རིགས་དཔེ་མང་པོ་ཡོད་རེད། ཡིན་ན་ཡང་ཚེ་སྲོག་མེད་པ་བཟོ་ཚེ་གཞུག་གུ་ལ་ཚེ་སྲོག་གི་ཉེར་ལེན་དེ་ཕྱི་ལོགས་ནས་ཡོང་མ་ཐུབ་ཡིན་ཙང་། ཨ་ནི་ཕྲ་ཕུང་གི་ཉེར་ལེན་དེ་ཕྱི་ལོགས་ནས་ཡོང་མ་ཐུབ་ཡིན་ཙང་། འདི་ནང་ལ་ཕྲ་ཕུང་གསར་པ་ཁྱོན་ནས་གྲུབ་ཀྱི་མི་འདུག་ཚེ་སྲོག་གསར་པ་ཁྱོན་ནས་གྲུབ་ཀྱི་མི་འདུག་ཟེར་བ་རེད། ད་འདི་ཡིན་དུས་ཙང་ན་ད་འདི་གི་ཁུངས་སྐྱེལ་འདི་གས་ཁྱེད་ག་རེ་སྟོན་གྱི་རེད་ཟེར་ན། ཕྲ་ཕུང་ཡོད་ན་རང་རྒྱུད་སྔ་མ་ཕྲ་ཕུང་ལ་བྱུང་དགོས་འདུག་ཟེར་ཆོག་འོ་འདི་བསྟན་དགོས་རེད་ད། ད་རྣམ་པ་ཅིག་ཕ་གི་པར་གྱི་ནང་ཟེར་ཡ་ནང་བཞིན་དང་པོ་དེ་ག་རེ་རེད་ཟེར་ན། ཨ་ནི་ཁྱོད་ཀྱིས་མར་བླུག་གི་འདུག་ཨ། ཤེལ་ཁུག་དེ་མར་བླུག་དགོས་པའི་སྐད་ཆ་རེད། དེ་ནས་པར་དཀྱིལ་མ་དེ་ནང་འོག་ལ་དྲོད་བཏང་དགོས་རེད། དྲོད་བཏང་ནས་ཨ་ནི་ཕ་གི་དེ་ནང་ལོགས་ལ་ཁྲག་སེ་དེ་གའི་རྣམ་པ་ཅིག་ཕ་གི་ཟེར་ཡ་ནང་བཞིན་དཀར་པོ་འདྲ་གོ་ཐུག་འདྲ་གོ་ཐུག་འདྲ་འདུག་དེ་ཚོ་དེ་ཚོ་ཁྲག་སེ་དེ་ཚོ་ཡིན་པའི་སྐད་ཆ་རེད། དེ་ཚོ་དེ་ཚོ་མར་བསད་བཞག་ར། དེ་ནས་པར་ཆ་ཐ་མ་དེ་ལ་རྣམ་པ་ཅིག་ཟེར་ན་དེ་འདུག་ད་ལྟ་ཤེལ་སྦུག་གཉིས་འདུག་འོག་མ་དེ་ག་རེ་ཟེར་ན། རྣམ་པ་ཅིག་ཟེར་ཡ་ནང་བཞིན་ཕ་གི་དེ་ནང་ལ་ལྗང་ཁུ་དང་སེར་པོ་དེ་འདྲ་འདུག་འོ་དེ་ག་རེ་རེད་ཟེར་ན། ཁ་ཕྱེ་བཞག་འདུག་པས། འདི་ནང་ལ་ཨ་ནི་བསྐྱར་དུ་ཨ་ནི་ཁོ་ཁྲག་སེ་འབུ་ཕྲ་མོ་དེ་ཚོ་ཆགས་དགོས་པའི་སྐད་ཆ་རེད། དེ་ངས་གང་དེ་ལ་ལྟ་དང་རྣམ་པ་ཅིག་པས་སེར་པོ་ཞིག་མ་གཏོགས་ཁྱད་མི་འདུག་འདི་ནང་ལ་འདི་སྒོ་རྒྱག་བཞག་ཡོད་རེད། ཁ་ཕྱོགས་རྒྱག་བཞག་འདུག་དེ་འདི་ནང་ལ་ག་རེ་ཟེར་ན། ཨ་ནི་ཁྲག་སེ་དང་དེ་ཚོ་ག་གེ་ཆགས་ཐུབ་པ་མ་རེད། ག་རེ་བྱས་ན་ཁྱེད་ཁ་ཕྱོགས་རྒྱག་ཟེར་རོ། ཁ་ཕྱོགས་རྒྱག་ན་འདི་ནང་ལ་ལྷགས་པ་དང་དེ་འདྲ་འགྲོ་ས་མེད་པ་བཟོ་ཟེར་རོ། འོ་དེ་རེད། ད་འདི་ནི་དེ་རྣམ་པ་ཅིག་ཟེར་ན། ད་ང་ཚོ་འོ་ན་ཕྲ་ཕུང་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར། ད་ཕྲ་ཕུང་ཟེར་ཡོད་ཅོ་རོ། ཕྲ་ཕུང་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར། ད་ང་ཚོ་དེ་གའི་ཚེ་སྲོག་རྩོམ་བྱེད་ཀྱི་ཆུང་མཐའ་དེ་ཕྲ་ཕུང་ཡིན་ཟེར་གོ་རོ། ད་ཕྲ་ཕུང་ཟེར་མཁན་དེ་ག་འདྲ་རེད་ཟེར་ན། ད་རྣམ་པ་ཅིག་དེ་ཟེར་ན། ད་ལྟ་འདི་ནང་ལོགས་ལ་ཨ་ནི་ཚུར་ཕྱོགས་དེ་དེ་ར་ང་ཚོ་སྲོག་ཆགས་ཀྱི་ཕྲ་ཕུང་བྱས། ཕར་ཕྱོགས་དེ་རྩི་ཤིང་གི་ཕྲ་ཕུང་བྱས། བྱས་ཙང་ང་ཚོ་ལ་ཕྲ་ཕུང་རིགས་དེ་ཚོ་ལ་ང་ཚོ་སྲོག་ཆགས་རིགས་ཀྱི་ཕྲ་ཕུང་ཅིག་དང་རྩི་ཤིང་རིགས་ཀྱི་ཕྲ་ཕུང་དང་། ཡང་ན་ཁོ་ཕྲ་ཕུང་ནང་ལོགས་ལ་ཡ་ཕྲ་ཕུང་རྐྱང་འདེད་དང་ཕྲ་ཕུང་གཉིས་འདེད་ཟེར་ན། ད་ཕྲ་ཕུང་ལ་རིགས་མི་འདྲ་བ་མང་པོ་ཞིག་ཡོད་རེད་བ། རྟེན་གཉིས་ཡོད་པའི་ཕྲ་ཕུང་དང་རྟེན་གཉིས་མེད་པའི་ཕྲ་ཕུང་ཟེར་ན། ཕྲ་ཕུང་ལ་དབྱེ་འབྱེད་མང་པོ་བཏང་ཡོད་རེད། ད་ད་ལྟ་འདི་ལ་རྩི་ཤིང་གི་ཕྲ་ཕུང་དང་སེམས་ཅན་གྱི་ཕྲ་ཕུང་ཟེར་དེ་གཉིས་བྱས། ད་ཕྲ་ཕུང་ཟེར་མཁན་དེ་འདི་རེད་ར། ད་ཡིན་ན་ང་ཚོ་ཕྲ་ཕུང་གི་གནས་ཚུལ་རྒྱས་པ་དེ་ག་ལེ་ག་ལེ་མར་ཕྱིས་སུ་ཡོད་གསལ་པོ་བྱས་ནས་འགྲོ་ཡ་ཡོད་རེད་བ། ད་ལྟ་རྣམ་པ་ཚོས་འདི་ནང་ལ་ག་རེ་ཨ་ནི་གཉིས་དེ་བསམ་བློ་བཏང་དེ་འགྲིག་རེད་ར། ད་ཕྲ་ཕུང་ཟེར་མཁན་དེ་ཐོག་མ་ག་འདྲས་སེ་བྱུང་བ་རེད་ཟེར་ཆོག་ར། ད་བྱུང་ལུགས་བྱུང་སྟངས་དེ་འཛམ་བུ་གླིང་འདི་སྒང་ཆ་ནས་འཛམ་བུ་གླིང་སྒང་ལ་ཕྲ་ཕུང་ག་འདྲས་སེ་བྱུང་བ་རེད། དེ་ཁོ་ཚན་རིག་གི་ཐོག་ནས་ག་འདྲས་བྱས་ནས་ཁུངས་སྐྱེལ་བྱེད་ཀྱི་རེད། ག་འདྲས་བྱས་ནས་ཤེས་ཀྱི་རེད་ཟེར་ན། ད་རྣམ་པ་ཚོས་འདི་པར་གོ་ནས་ཟེར་ནང་བཞིན། ད་འདི་པར་འདི་ག་རེ་རེད་ཟེར་ན། སྔ་མ་ང་ཚོ་གདོད་མའི་གི་འཛམ་བུ་གླིང་། གདོད་མའི་གི་འཛམ་བུ་གླིང་ཆགས་སྟངས་དེ་རེད། ད་གདོད་མའི་གི་འཛམ་བུ་གླིང་ནང་ལོགས་ལ་ག་རེ་བྱུང་ཡོད་མེད་དེ་རེད། ད་འདི་ནས་བརྩིས་པའི་ལོ་ཐེར་འབུམ་བཞི་ཡས་མས་དེ་ནས་སྔོན་ལ་ཡ། ཨ་ནི་ང་ཚོ་འཛམ་བུ་གླིང་དེ་དེ་རིང་ཁ་སང་གི་འཛམ་བུ་གླིང་ནང་བཞིན་ཞིག་ཆུད་ནི་མ་རེད་ཟེར་བ་རེད། ད་ཁོ་ཚོ་ག་རེ་ཟེར་ན། སྐབས་དེ་དུས་འཛམ་བུ་གླིང་ཟེར་མཁན་དེ་དཔེ་འཁྲུག་པོ་ཞེ་པོ་ཅིག་འདི་ནང་ལོགས་ལ་ཡ་ཨ་ནི་ཁོ་གངས་ནས་མར་དཀར་རྡོ་ལ་སོགས་པ་དེ་འདྲའི་ས་ནས་འཛམ་བུ་གླིང་ལ་གདུང་ཐུག་རྒྱག་དགོས་རེད། བཞུ་དགོས་རེད། འདི་གི་དྲོད་སྤྲད་ནས་མེ་འབར་དགོས་རེད། ད་ག་ནང་བཞིན་འཛམ་བུ་གླིང་ཁོ་རང་ནང་ལ་ཡ་ཨ་ནི་མེ་རི་མང་པོ་ཞེ་པོ་ཅིག་ཡོང་བསྡད་དགོས་རེད། མེ་རི་མང་པོ་བྱུང་། དེ་འདྲའི་བྱས་ནས་པ་ཚ་དྲོད་ཀྱི་པ་ག་ཡེ་འདི་བྱས་ཡོད་མ་རེད་ཟེར་བ་རེད། ད་འདི་ཡི་དེ་འདི་འདྲའི་བྱས་ནས་པས་འཛམ་བུ་གླིང་ཡ་མེ་གི་ཡ་ཁུ་དེ་གི་སོང་འདྲ་དེ་འདྲའི་བྱས། ད་རྣམ་པ་ཅིག་ཕ་གིའི་མདུན་ལ་སོང་ན་ཕ་གིའི་མདུན་ལ་ལྟ་ན། དེ་དཀར་རྡོ་དེ་ཚོ་མར་ཟག་གི་འདུག་ཨ། པར་མི་ངན་ནས་མེ་རི་དེ་ཚོ་ཡར་མཆེད་ཡོང་གི་འདུག་ཨ། ཕ་རི་ནང་ལ། ད་ཚུར་ཤོག་རྡོག་རྡོག་ཆེན་པོ་ཞིག་ད། ད་ཡོད་ཁོང་ཚོས་བཤད་སྟངས་ཅིག་དེ་འདྲ་ཡིན། དཔེར་ན་ང་ཚོ་འཛམ་བུ་གླིང་ལ་ཟླ་བ་གི་སྐོར་ར་རྒྱག་བསྡད་ཡོད་རེད། ཟླ་བ་གི་སྐོར་ར་རྒྱག་དུས་ཙ་ནས་ཁོ་ཚོ་གིས་བཤད་ཡས་བྱས་ན་འཛམ་བུ་གླིང་དེ་འདྲའི་བྱས་ཏེ་ཨ་ནི་ཕྱི་ལོགས་ནས་ད་ཟླ་བ་བྱས་ན་ཟ་འདྲེ་དེ་འདྲ་ཆུང་ཆུང་ཅིག་སླེབས་ནས་འཛམ་བུ་གླིང་ལ་ཅིག་གཞུས་པ་རེད། འཛམ་བུ་གླིང་ལ་ཅིག་གཞུས་དུས་ཙ་ནས་ཨ་ནི་འཛམ་བུ་གླིང་ཤུགས་རྐྱེན་ཞེ་པོ་ཐེབས་ཀྱི་རེད། ཟླ་བ་གི་འཛམ་བུ་གླིང་ལ་གཞུས་ན་གཞུས་ནས་ཕར་ཕྱོགས་ལ་ཕར་ཤོར་ནས་ཕར་ཕྱོགས་ཕར་ཤོར་ནས་རྦད་དེ་ཕར་འགྲོ་མ་ཐུབ་པ་བྱས་ནས་རྦད་དེ་ཕར་ག་རེ་བྱས་ནས་འགྲོ་ཐུབ་མ་རེད་ཟེར་ན། ཟླ་བ་དང་འཛམ་བུ་གླིང་བར་གལ་སྲིད་འདི་ཟླ་བ་ཡིན་ན་རེད། ད་དེ་གི་ངོས་ནས་མར་བསྡད་ནས་འཛམ་བུ་གླིང་འདི་འཛམ་བུ་གླིང་བྱས་ནས་འདི་ལ་གཞུས་ན། དེ་ནས་རྦད་དེ་ཕར་འགྲོ་མ་ཐུབ་ཡ་བྱས་ནས་ག་རེ་བྱས་རེད་ཟེར་ན། ཟླ་བ་དང་འཛམ་བུ་གླིང་བར་གཉིས་ཆ་ལ་རྡུལ་ཚད་མ་སི་ཆེན་པོ་ཡོད་ཡོད་དུས་ཙ་ནས་ཁོ་གཉིས་བར་འཐེན་ཤུགས་ཡོད་རེད་ཟེར་བ་རེད། འཐེན་ཤུགས་ཡོད་དུས་ཙ་ནས་ཨ་ནི། ཟླ་བ་གིས་ཕར་འདི་འཛམ་བུ་གླིང་གི་ཚུར་འཐེན། ད་གཉིས་ཆ་ཕར་ཚུར་འཐེན་རེད། འདི་ནི་འདི་ཤུགས་འདི་གི་ཕར་བུད་ཤེད་དེ་ཤུགས་འདི་གི་སྐོར་ར་རྒྱག་འགྲོ་གི་རེད། འཛམ་བུ་གླིང་ལ་སྐོར་ར་རྒྱག་ཞོར་དེ་འདྲ་བྱས་ནས། འོ་སྐོར་ར་ཐེབས་འགྲོ་རེད། དེ་འདྲ་བྱས་ནས་ཟླ་བ་ཆགས་སྟངས་དེ་འདྲ་བྱས་ནས་བཤད་དགོས། ད་འདི་གི་ཡང་འཛམ་བུ་གླིང་ལ་དྲོད་ཞེ་པོ་ཞིག་སྤྲད་རེད། ད་ང་ཚོ་མཁྱེན་གྱི་རེད། ཐག་པ་ཅིག་གི་རྡོ་བཏང་ནས་ཨ་ནི་ང་ཚོ་འདི་ནས་གཡུག་བྱས་ན་རྡོ་འདི་གི་ཕར་འཐེན་གྱི་རེད། ཐག་པ་ལག་པ་གི་འཇུས་དེ་ཚུར་འཐེན་གྱི་རེད། འདི་གཉིས་བར་ལ་འཐེན་ཤུགས་ཐག་པ་དེ་བྱས་ཨ་ནི་སྐོར་ར་རྒྱག་ཡོང་གི་ད། འོ་འདི་ནང་བཞིན་བྱས་ན་གང་ལྟར་སྐོར་ར་རྒྱག་དགོས་རེད་ཟེར་བ་རེད། ད་ཟླ་བ་གིས་ལ་འཛམ་བུ་གླིང་ལ་གཞུས་ནས་ཁོ་དྲོད་སྤྲོད་ཡོད་རེད་བ། ད་འདི་འདྲའི་བྱས་ནས་དཔེ་ལོ་ས་ཡ་ལ་དེ་འདྲའི་བྱས་ནས་བསྡད་པ་རེད་ཟེར། ད་འཛམ་བུ་གླིང་དང་པོ་ཆགས་དུས་བྱས་འོ་ར་ད་ཐོག་མེད་ནས་སྐོར་ལ། ད་འདིའི་སྔོན་ལ་ཆགས་སྟངས་འཇིག་རྟེན་ཆགས་སྟངས་དང་སྐར་ཚོགས་ཆགས་སྟངས་དང་ཉི་མའི་ཁྱབ་རྒྱ་ཆགས་སྟངས་དེ་ཚོ་མང་པོ་དགོས་རེད། ད་དེ་ཚོ་ང་ཚོ་དེ་སྐྱེ་དངོས་ཚན་རིག་ནང་གོ་སྐབས་སུ་མ་བབས་ཡ་དེ་ཞུ་མི་དགོས་པ་བྱེད། ད་འདི་ནས་ལོ་ས་ཡ་གི་རྗེས་ལ་ཡ། ས་ཡ་མང་པོའི་རྗེས་ལ་ཨ་ནི་ག་ལེ་ག་ལེ་བྱས་ནས་ད་འཛམ་བུ་གླིང་གི་ཐག་ཉེ་པོ་གི་ད་སྐར་རྡོ་ཟེར་བ་ར་རྡོ་དེ་ཚོ་ག་ལེ་ག་མར་ཟག་ཡ་དེ་ཚོ་ལ་མྱུར་རུ་འགྲོ། ག་རེ་བྱས་ན་ཐག་རིང་པོ་དེ་ཚོ་ཚུར་འཐེན་ཐུབ་ཀྱི་མ་རེད། ཐག་ཉེ་པོ་དེ་ཚོ་ཟག་ཟེར་བ། ཐག་རིང་པོ་དེ་ཚོ་ཚུར་ག་རེ་ཟེར་བ་རེད། ཐག་རིང་པོ་དེ་ཚོ་ཚུར་འཐེན་ཐུབ་མ་རེད། ད་ཁོ་གང་ཟག་ཅིག་ཐག་རིང་པོ་ཞེ་པོ་ཆེ་རེད་འཐེན་ཐུབ་མ་རེད། ཐག་ཉེ་པོ་དེ་ཚོ་ཚང་མ་འཛམ་བུ་གླིང་ལ་ཚུར་འཐེན་ཚར་རེད། འདི་ནས་འདི་ག་རེ་ཟེར་བ་རེད། ང་ཚོ་མེ་རི་དེ་ཚོ་མྱུར་རུ་འགྲོ། ཨ་ནི་གང་ཟག་ཅིག་ཨ་ནི་འཛམ་བུ་གླིང་དུ་མར་ཚ་དྲོད་དེ་མར་ཆུང་རུ་ཆུང་རུ་འགྲོ་ནས་ཨ་ནི་གྲང་རུ་གྲང་རུ་འགྲོ་ཡི་རེད་ཟེར། ད་གྲང་རུ་གྲང་རུ། དེའི་སྔོན་ལ་ཡ་ཚ་དྲོད་ཆེན་པོ་ཡོད་གི་དེ་བར་སྣང་ལ་ཡ་རླངས་པ་ཞེ་པོ་ཅིག་བཏང་ཤག་རང་ཚོ་རླངས་རྫས་གེ་སི་དེ་འདྲའི་རིགས་མང་པོ་ཞེ་པོ་ཅིག་ཡ་སྤྲོད་བསྡད་ཡོད་རེད། ད་མེ་རི་བརྒྱུད་ནས་ཡ་མང་པོ་ཞེ་པོ་ཅིག་བར་སྣང་རླུང་ཁམས་ལ་རྦད་དེ་ཁོ་གེ་སི་རིགས་མི་འདྲ་བ་མང་པོ་དཔེར་ན་ད་རླངས་རྫས་ཟེར་བ་ར་དེ་འདྲའི་མང་པོ་ཞེ་པོ་ཅིག་ཁེངས་ནས་བསྡད་ཡོད་རེད་ཟེར། ད་དེ་འདྲའི་བྱས་ནས་མར་གྲང་རུ་འགྲོ་འོང་དུས་ཨ་ནི་བར་སྣང་ལ་ཡོད་པའི་རླངས་རྫས་དེ་ཚོ་ཨ་ནི་གཅིག་གིས་ཕར་འཇགས་ཚུར་འཇགས་བྱས་ནས་ཨ་ནི་ང་ཚོ་མར་འཛམ་བུ་གླིང་ལ་མར་ཟག་ཡ་འགོ་འཛུགས་རེད། མར་ཟག་འོང་དུས་ཁོ་དཔེར་ན་ཁོ་ང་ཚོ་འདི་ནང་ལྟ་ན་ཡང་རླུང་དང་མཚོ་རླུང་། ཡང་རླུང་གཉིས་དང་མཚོ་རླུང་གཅིག་འཕྲད་སོང་ན་ཆུ་ཆགས་ཀྱི་རེད་བ། དེ་འདྲ་བྱས་ནས་དེ་རླངས་རྫས་དེ་ཚོ་ཆུ་གི་རྡུལ་ཆགས་ནས་ཨ་ནི་བར་ལོགས་ནས་མར་ཟག་ནས་ཨ་ནི་ང་ཚོ་ད་ལྟ་འཐུང་ཆུ་བྱས་པའི་ཨ་ནི་རྒྱ་མཚོ་དང་ཆུ་མི་འདྲ་མང་པོ་ཡོད་རེད། འོ་དེ་ཚོ་འདྲེས་ཏེ་ཆགས་བཞག་རོ་ཡ། འོ་དེ་འདྲའི་བྱས་ནས་ཆགས་ལུགས་ཆགས་སྟངས་དེ་དེ་རེད། ད་རྣམ་པ་ཚོས་འདི་པར་གོ་ནས་ཟིན་ན་ཕ་གིའི་དཀྱིལ་དེ་ནང་མེ་རི་ཡང་མཆེད་སྡོད་གི་འདུག་མེ་རི་ཡང་མཆེད་ནས་ཡ་ནི་རླངས་རྫས་དེ་ཚོ་བར་སྣང་ལ་ཡང་འགྲོ། ཨ་ནི་གང་ཟག་ཅིག་མར་ཟག་ཡོང་དུས་རྣམ་པ་ཚོས་ཟིན་ན་ཕ་གིའི་དཀར་པོ་རྡོག་རྡོག་ཕར་ཕྱོགས་ཚུར་ཕྱོགས་གཉིས་འདུག་དེ་ནང་ནས་ཆུ་དེ་ཚོ་མར་འབབ་གི་ཡོད་པའི་སྐད་ཆ་རེད་རོ། འོ་དེ་འདྲའི་བྱས་ནས་ཨ་ནི་འཛམ་བུ་གླིང་ལ་ཆུ་ཆགས་དགོས་རེད། ད་ཆུ་ཆགས་ནས་ད་རྣམ་པ་ཚོས་འདི་པར་གི་ནང་གཟིགས་ཡ་ནང་བཞིན་ད་ག་རེ་རེད་ཟེར་ན། ཆུ་ཆགས་དེ་ཨ་ནི་ད་ག་དེ་རིང་སང་ཉིན་ནང་བཞིན་གྱི་ཆུ་ནང་བཞིན་ཆུ་དྭངས་མ་དེ་འདྲ་མ་ཡིན་པ་བྱས་དཔེ་ཆུ་རྙོག་པ། དཔེ་དེ་ནང་ལོགས་ལ་རྫས་གང་བྱུང་མང་བྱུང་ཡོད་ས་དེ་འདྲ་གི་ཆུ་ཆགས་རེད་ཟེར་གི་འདུག་ད་ང་ཚོ་ཁོ་ཚོ་སུབ་དེ་འདྲ་ལབ་གི་འདུག་སུབ་ལབ་ན་ང་ཚོ་ག་རེ་ཟེར་ན་ཇམ་ཐུག་བཟོ་འདྲ་དེ་འདྲ། དཔེར་ན་ང་ཚོ་གི་ཇམ་ཐུག་དེ་འདྲ་བཟོ་འདྲ་དེ་ནི་མར་དང་ཅིག་རྩམ་པ་དང་གང་བྱུང་མང་བྱུང་དེ་འདྲ་བླུགས་རོ། དེ་ནང་བཞིན་གྱི་རྫས་མང་པོ་ཡོད་ས་དེ་འདྲ་ཆགས་པ་རེད་ཟེར་བ་རེད་ད། ད་དེ་གང་ཟག་ཅིག་ཨ་ནི་འདི་འདྲའི་གྲང་མོ་དུ་ཅི་ལྟར་ཆགས་ཟེར་ཏེ་ཡིན་ནའི་ད་ལྟ་ཉི་མའི་གི་དྲོད་དེ་ཚོ་ཕོག་འོང་དུས་ཙ་ནས་ཉི་མའི་དྲོད་དེ་ཚོ་རྒྱག་ནས་འདི་ན་ཡང་རླངས་པ་དེ་ཚོ་ཡང་ཅིག་བར་སྣང་ལ་ཡར་འགྲོ་གི་རེད། བར་སྣང་ལ་ཡར་འགྲོ་ཡང་ཡིན་གྱི་གྲང་མོ་ཆགས་ནས་ཡང་མར་ཆུ་ཆགས་མར་འབབ་པ་ལ་འདི་འདྲའི་བྱས་ནས་སྐོར་ར་རྒྱག་བསྡད་ཀྱི་རེད། དེ་འདྲའི་སྐོར་ར་རྒྱག་དུས་ཙ་ནས་དེ་དང་མཉམ་དུ་ལ་ཡ་སྐབས་དེ་དུས་ད་ལྟ་རླུང་ཁམས་དེ་ཚོ་ད་ལྟ་ནང་བཞིན་གཙང་མ་ཆགས་ཡོད་མ་རེད། རླུང་ཁམས་ནང་ལ་དཔེ་ཞེ་པོ་འཁྲུག་པོ་ཞེ་པོ་ཅིག་ཡོད་རེད། ད་ལྟ་འཛམ་གླིང་རླུང་ཁམས་ནང་ལ་གློག་དེ་ཚོ་ཞེ་པོ་འཁྱུག་བསྡད་ཀྱི་རེད། ང་ཚོ་འབྲུག་སྒྲ་གློག་འཁྱུག་ཡོད་ཅོག་དེ་ནང་བཞིན་གློག་ཞེ་པོ་འཁྱུག་གི་རེད་ས། གློག་འཁྱུག་དུས་ཙ་ནས་གློག་དེ་ཚོ་གི་ཡ། ད་ལྟ་དེ་རླངས་རྫས་དེ་ཚོ་ལ་བཞུ་རེས་བྱས་ནས་ཕར་བཞུ་ཚུར་བཞུ་བྱས་ནས་ཨ་ནི་འདུས་རྡུལ་ཁ་ཤས་ཁ་རལ་ཡ་ལ་སོགས་པ་ཁ་ཤས་ཨ་ནི་ཡོད་མ་གི་ཆུ་གི་ནང་ཟགས་འོང་དེ་ཡོད་ཁ་འབྱར་ཡ་ལ་སོགས་པ་ད་འདི་འདྲའི་བྱས་ནས་འགྱུར་བ་ཞེ་པོ་ཅིག་འགྲོ་ནས་འགྱུར་བ་འགྲོ་འགྱུར་བ་འགྲོ་འགྱུར་བ་ལོ་ས་ཡ་གཅིག་ལ་འགྱུར་བ་འགྲོ་ནས་ཨ་ནི་མཐའ་མ་དེ་ལ་ད་ལྟ་ང་ཚོ་འདི་གའི་ཤེལ་སྒོ་འདི་ནི་དཀར་པོ་འོ་དེ་འདི་ཚོ་ནང་ལོགས་ལ་ཡ་ཨ་ནི་ཚེ་སྲོག་གི་ཐོག་མ་འགོ་འཛུགས་བཞག་ལབ་པ་རེད་ད། ཚེ་སྲོག་ཐོག་མ་འགོ་འཛུགས། ཚེ་སྲོག་ཐོག་མ་འགོ་འཛུགས་ཟེར་དུས་ཙ་ནས། དང་པོ་ཚེ་སྲོག་རང་ཕྲ་ཕུང་རང་དེ་གའི་གང་ལ་བཤད་ཀྱི་ཚེ་སྲོག་གི་ཁྱད་ཆོས་བདུན་ཚང་གི་དེ་འདྲ་རང་མ་རེད། ག་རེ་ཟེར་ན་ད་ལྟ་ང་ཚོ་ཚེ་སྲོག་རྩོམ་བྱེད་ཀྱི་ད་ཚེ་སྲོག་ལ་ཡོད་ན་མེད་ན་གི་ད་ལྟ་ང་ཚོ་དེ་ནང་RNA་བྲིས་འདུག་འདི་ཚོའི་གྲས་དེ་དང་པོ་ཆགས་བཞག་ཟེར་བ་རེད། ད་RNA་ཟེར་གི་ད་RNA་དང་DNA་དེ་ཚོ་འོག་ལ་མི་ཅི་ད་སླེབས་ཀྱི་རེད། ད་ལྟ་དེ་ནི་རྒྱས་པ་མེད་ཟེར་རོ། RNA་ཟེར་མཁན་དེ་ཚོ་དང་པོ་ཆགས་བཞག་ཟེར། ད་RNA་ཟེར་མཁན་འདི་གིས་ག་རེ་ཡོང་གི་རེད་ཟེར་ན་དེ་ལ་བརྟེན་ནས་ཨ་ནི་ང་ཚོ་སྤྲི་དཀར་རིགས་ཟེར་འདི་གྲུབ་བཞག་ཟེར། ད་ང་ཚོ་སྤྲི་དཀར་ཟེར་ན་ང་ཚོ་གཟུགས་པོ་གི་རྩོམ་བྱེད་དེ་རེད། ད་ང་ཚོ་ཕྲ་ཕུང་རྩོམ་བྱེད་རེད། ཕྲ་ཕུང་དེ་ག་རེ་ཟེར་ན་སྤྲི་དཀར་རིགས་མང་པོ་ཚོགས་ནས་གྲུབ་འཇོག་བྱེད་རོ། ཚེ་སྲོག་དེ་རོ་ཡ། དེ་འདི་RNA་ལ་བརྟེན་ནས་སྤྲི་དཀར་དེ་བྱུང་བཞག་ཟེར། ཡང་གང་ཟག་གི་དུས་ཚོད་དེ་འདྲའི་འགྱུར་བ་ནང་ལོགས་ལ་སྤྲི་དཀར་དེ་ཡོང་རྒྱུ་ཚུལ་ག་རེ་རེད་ཟེར་ན། ང་ཚོ་DNA་ཟེར་མཁན་ད་ལྟ་RNA་བཟོ་འདྲ་དེ་འདྲ་ཉག་མ་གཉིས་ཆད་པ་ཉག་མ་གཉིས་ལྡན་གྱི་དེ་འདྲ་ཡ་ཨ་ནི་DNA་ཟེར་མཁན་ཅིག་ཡོད་རེད། ད་རིགས་རྫས་འོ་ད་འདི་ཚོ་འདྲ་དུ་བྱུང་བཞག་ཟེར་དེ་ཟེར་བ་རེད་ཁོ་ཚོ། ད་ཨ་ནི་ག་ལེ་ག་ལེ་བྱས་ནས་ཨ་ནི་ཕྲ་ཕུང་ཆགས་བཞག་ཟེར། ད་ཁོ་ཚོ་གི་ཨ་ནི་སྐད་ཆ་གཅིག་དེ་རེད་ད། རོ་ཚེ་སྲོག་བྱུང་སྟངས་དེ། ད་དེ་ད་DNA་དང་RNA་ཕྱིས་སུ་ཁོ་རང་གི་ཆེད་དུ་ལོགས་ཀ་ཅིག་དེ་འདྲ་ཞུ་གི་ཡོད་རོ། ད་འདི་ཡིན་ན་ད་འདི་ད་ག་ཅིག་རྟོག་བཟོ་རེད་པས། ད་ག་ཅིག་བཤད་བསྡད་རེད་པས། ཡང་ན་དེ་ལ་ཁུངས་སྐྱེལ་དེ་འདི་འདྲ་ཡོད་རེད། ག་འདྲ་རེད་ཟེར་ན། འོ་ད་འདི་གཅིག་རེད་ཤག་ད་འདི་བརྟག་དཔྱད་ཅིག་བྱས་འདུག་ཁོ་ཚོ། ད་ལྟ་རྣམ་པ་འདི་ཟེར་ནང་བཞིན་མི་ལ་དང་ཨུ་རི་གཉིས་ཀྱི་བརྟག་དཔྱད་ཟེར་ཆོག་ད་མི་ལ་དང་ཨུ་རི་གཉིས་བརྟག་དཔྱད་ཟེར་མཁན་དེ་ཁོ་གཉིས་དཔེ་བརྟག་དཔྱད་དེ་དཔེ་མཚན་སྙན་གྲགས་ཆེན་པོ་ཞེ་པོ་བྱས། འདི་གི་དཔེ་སྐད་གྲགས་ཆེན་པོ་ཞེ་པོ་ཆགས་ཡོད་རེད་རོ་ཡ། ད་འདི་གི་བརྟག་དཔྱད་དེ་སྤྱིར་བཏང་མི་ལ་དང་ཨུ་རི་གཉིས་ཚིག་བདུན་ཅུ་ཅིག་རེད་འདུག་ད་ལྟ་རྣམ་པ་ཅིག་ཕ་གིར་བལྟས་ན་དེ་ནང་ལ་མི་གཉིས་འདུག་ཕར་ཕྱོགས་དེ་མི་གཉིས་དེ། མི་གཉིས་དེ་རེད། ཁོ་གཉིས་བརྟག་དཔྱད་བྱེད་མཁན་རོ་ཡ། ཁོ་ནི་སི་ཊེན་ལི་མི་ལ་ཟེར་མཁན་ཞིག་དང་ཧར་ལོད་ཨུ་རི་ཟེར་མཁན་ཞིག་དང་། འོ་འདི་གཉིས་མི་གཉིས་དེ་བྱས། འདི་གཉིས་ཀས་བརྟག་དཔྱད་བྱས་ཡ་དེ་ག་འདྲ་བྱས་རེད་ཟེར་ན། ད་དེ་གའི་ང་ཚོ་གདོད་མའི་སྐོར་གྱི་ཡང་འཛམ་བུ་གླིང་འདི་སྒང་ལ་ག་རེ་བྱུང་ཡོད་མེད་དེ་ད་ཁོ་འདི་སྔོན་ནས་རྣམ་གཞག་དེ་སླེབས་པ་རོ། དེ་རྣམ་གཞག་དེ་གཞི་བཞག་བྱས་ནས་དེ་དང་འདྲ་པོ་ཅིག་བརྟག་དཔྱད་བྱས་རེད། ད་ཁོ་གཉིས་ད་ལྟ་ང་ཚོ་ཁ་སང་སྔ་མ་འགྲོ་ཡ་ནང་བཞིན་ཁོ་གཉིས་ལ་རྟོག་ཞིབ་ག་རེ་བྱུང་རེད་ཟེར་ན། འཇིག་རྟེན་འདིའི་སྒང་ལ་ཚེ་སྲོག་ནང་བཞིན་རྟོག་ཞིབ་བྱུང་ཡོད་རེད། དེ་ཡང་ནང་བཞིན་ཕྲ་སྲིན་དེ་ཚོ་རྟོག་ཞིབ་བྱུང་ཡོད་རེད་བ། ད་འདི་རྟོག་ཞིབ་བྱས་ནས་ད་ཁོ་གཉིས་དྲི་བ་གང་རེད་དེ་རེད། དེ་ཚོ་འཛམ་བུ་གླིང་འདི་སྒང་ལ་ག་འདྲ་ཅིག་ཆགས་པ་རེད་ཟེར་རྒྱུ་རེད། ཐོག་མ་འདི་ཁོ་གཉིས་ལ་དྲི་བ་བྱས། དྲི་བའི་ཕྱིས་སུ་ད་ཨ་ནི་ཁོ་གཉིས་ཚོད་དཔག་བྱས་རེད། ད་ཚོད་དཔག་ག་འདྲ་བྱས་རེད་ཟེར་ན། ཚོད་དཔག་དེ་སྔ་མ་གདོད་མའི་གི་འཇིག་རྟེན་ཆགས་ཚུལ་བྱུང་རེད་བ། འོ་འདི་གཞི་བཞག་བྱས་ནས་དེ་གའི་གོང་དུ་ཞུ་བ་ནང་བཞིན་གྱི་བརྒྱུད་རིམ་དེ་ནང་ནས་ཨ་ནི་བར་སྣང་གི་རླངས་རྫས་དེ་དང་འོག་ནས་གཤེར་ཁུ་དེ་ཚོ་ནང་ལ་ཡ་སྐོར་ར་རྒྱག་འགྲོ་འདུག་ཨ་ནི་ཡི་གེ་གློག་འཁྱུག་ཡ་དེ་ཚོ་གི་ཤུགས་རྐྱེན་སྤྲད་ནས་ཨ་ནི་ཚེ་སྲོག་བྱུང་ཡ་ལ་ཕན་ཐོགས་བྱུང་ཤག་ཟེར། ད་འདི་ཁོ་གཉིས་ཀྱི་ཨ་ནི་ཚོད་བཤད་རེད། རོ། ད་ཚོད་བཤད་འདི་ནང་བཞིན་གྱི་ད་ཁོ་གཉིས་བརྟག་དཔྱད་གོ་སྒྲིག་བྱས་རེད་ད། བརྟག་དཔྱད་གོ་སྒྲིག་ག་འདྲས་བྱས་རེད་ཟེར་ད་རྣམ་པ་ཚོས་འདི་ཟེར་ཡ་ནང་བཞིན་ད་འདི་ནང་ལ་འདུག་ཨ་དེ། འདི་ཕར་ཕྱོགས་ཀྱི་སྔོན་པོ་ཞིག་འདུག་ཨ། སྔོན་པོ་འདི་འོག་ལ་ཡ་མེ་བཏང་གི་འདུག་ཨ། མེ། འདི་ནང་ལ་སྔོན་པོ་འདི་ནང་ལ་ག་རེ་ཡོད་ཟེར་ན་ཤེལ་སྦུག་ཞིག་འདུག་འདི་ནང་ལ་ག་རེ་ཡོད་ཟེར་ན་ཨ་ནི་གཤེར་ཁུ་ཆུ། སྔ་མ་ང་ཚོ་འཛམ་བུ་གླིང་གདོད་མའི་གི་ཨ་ནི་གནས་སྐབས་སུ་གཤེར་ཁུ་འདྲ་ཅིག་དཀར་པོ་དེ་འདྲ་གཤེར་ཁུ་བླུགས་ཤེས་རེད། འདི་ནས་འདི་ཚུར་ཤོག་དེ་ཡོ་ཤེལ་སྦུག་འདྲ་ཆེན་པོ་འདུག་ད་འདི་ནང་ལ་ག་རེ་བྲིས་འདུག་ཟེར་ན་རྣམ་པ་ཚོས་འདི་ཟེར་ཡ་ནང་བཞིན་སི་པཱརྐ་བྲིས་འདུག་སི་པཱརྐ་ལབ་ན་མེ་སྟག་བྱས་ཡོད་རོ། ད་འདི་འདི་ནང་ལ་སེར་པོ་ཞིག་འདུག་མེ་བྱས་ཏེ་དེ་ག་རེ་ཚིག་པ་རེད་ཟེར་ན་འདི་ནང་ཁོ་གཉིས་སྔ་མའི་གདོད་མའི་གི་འཛམ་བུ་གླིང་ཀླུ་ཁང་ནང་ལ་འདི་ཞེ་པོ་ཅིག་ཡོང་ག་ག་རེ་ཟེར། གློག་ཞེ་པོ་འཁྱུག་ག་རོ། གློག་འཁྱུག་ཡ་དེ་ཚད་ཅིག་ཁོ་གཉིས་ག་རེ་ཟེར་ན་ཕོ་ལོ་མོ་ལོ་གཉིས་ཐུག་བྱས་ནས་ཨ་ནི་འདི་ནང་གློག་འཁྱུག་བཅུག་པ་རེད་གློག་ད་འདི་ནང་ལ་རྣམ་པ་ཅིག་ཟེར་ཡ་ནང་བཞིན་འདི་འདུག་ག་རེ་ཟེར། ཨ་ནི་རླངས་རྫས་འདི་འདྲ་འདུག་རླངས་རྫས་རིགས་བཞི་ཙམ་ཁོ་གཉིས་བེད་སྤྱོད་བཏང་ཡ་རེད། རླངས་རྫས་རིགས་རྣམ་པ་ཅིག་བེད་སྤྱོད་པ་གི་ནང་ཟེར་ཡ་ནང་བཞིན་ཟེ་ལུ་ཡི་རླངས་ཚ། ཆུ་ཡི་རླངས་པ། མི་ཐེ། ཁར་བོན་ཚོ་ལུའི་ཟུང་ལྡན་ཟེར་ཆོག་ར། འདི་རླངས་རྫས་དེ་ཚོ་བེད་སྤྱོད་བཏང་ཡ་རེད། འདི་རླངས་རྫས་དེ་ཚོ་འདི་ནང་བླུགས། འདི་ག་བ་རེད་ཟེར་ན་ང་ཚོ་ད་ལྟ་ཀླུ་ཁང་གི་ཚིགས་བཅད་ཆོག་ར། འོ་འདི་ནང་བླུགས། འདི་ནང་བླུགས་ནས་འདི་ནས་ད་འདི་རྣམ་པ་ཅིག་ཟེར་ཡ་ནང་བཞིན་གྱི་སྦུ་གུ་ཞིག་དང་ཁོ་གཉིས་མཐུ་རྒྱག་ཤེས་རེད་ད། གང་ག་མཐུ་རྒྱག་ཤེས་རེད། ད་མཐུ་རྒྱག་འོང་དུས་འདི་ནང་ལ་རླངས་རྫས་དེ་ཚོ་སྐོར་ར་རྒྱག་བསྡད་ཡོད་རེད་ད། ཡར་འགྲོ་མར་ཡོང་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 སྐོར་ར་རྒྱག་བསྡད་ཡོད་རེད་སྐོར་ར། སྐོར་ར་རྒྱག་དུས་ཙ་ནས་ད། འདི་ལས་སྐོར་ར་རྒྱག་དུས་ཙ་ནས་ཡར་འགྲོ་མར་འགྲོ་བྱས་ནས་སྐོར་ར་རྒྱག་འོང་དུས་ཨ་ནི་དུས་ཚོད་ངེས་ཅན་གྱི་ནང་ལོགས་ལ་ད་ཁོ་གཉིས་དེ་དེ་འདྲའི་བྱས་ནས་གློག་འཁྱུག་བྱས་ནས་བཞག་ཤེས་རེད་ད། ཁོ་གཉིས་ག་རེ་བྱས་རེད་ཟེར་ན་གློག་དེ་འཁྱུག་བྱས་བཞག་ཤེས་རེད། ད་འདི་ནས་ཆུ་འོག་ནས་དྲོད་བཏང་དེ་ར་ཚ་བོ་ཆགས་དུས་རླངས་པ་དེ་ཡར་འགྲོ་རེད། ཡི་གེ་ནས་ཡི་གེ་ཀླུ་ཁང་ཚིགས་བཅད་ཀྱི་དེ་གློག་འཁྱུག་ས་སེར་པོ་ཞིག་འདུག་གློག་འཁྱུག་དེ་འོ་འདི་ནང་སེར་པོ་ཞིག་འདུག་དེ་གློག་འཁྱུག་ས་འདི་ནང་ལ་ག་རེ་བྱས་ན་ཨ་ནི་གློག་འཁྱུག་དེ་འོ་ར་གློག་འཁྱུག་དེ་འདི་ནང་འགྲོ་གི་རེད་ད། ད་འདི་ནས་འདུས་རྡུལ་དེ་ཚོ་ནང་ལ་ག་རེ་རེད་ཟེར་ན་གློག་འཁྱུག་དེ་གི་འདུས་རྡུལ་ཁ་ཤས་ཁར་གཏོང་ནས་རྡུལ་ཕྲན་བཟོ་ཤེས། རྡུལ་ཕྲན་བཟོ་ཤེས་ནས་རྡུལ་ཕྲན་དེ་ཚོ་ཡང་ག་རེ་རེད་ཟེར་ན་ཁོ་རང་ཡང་ག་བ་བསྡད་ཐུབ་ཀྱི་མ་རེད། ཡང་ག་བསྡད་བསྡད་པ་ཞིག་རེད་མི་འདུག་ཡང་རྡུལ་ཕྲན་གཞན་པ་དང་སྦྱར་ནས་ཡང་འདུས་རྡུལ་ངོ་འགྱུར་འགྲོ་རེད་ད། ད་འདི་འདྲའི་བྱས་ནས་འདུས་འགྱུར་རིགས་དེ་མང་པོ་ཅིག་ཁོ་གཉིས་བྱས་བྱས་ནས་བཞག་ཤེས་རེད། ཨ་ནི་དེ་འདྲ་གཅིག་གཉིས་གཅིག་ལ་ད་ག་རེ་རག་པ་རེད་ཟེར་ན་ཁོ་གཉིས་ཀས་ཨ་ནི་གྲུབ་འབྲས་འདྲ་དེ་ག་རེ་རག་ཟེར་ན་ད། གྲུབ་འབྲས་དེ་ང་ཚོ་ཚེ་སྲོག་རྩོམ་བྱེད་ཀྱི་དཔེར་ན་ཨེ་མོ་སྐྱུར་རྫས་ཟེར་མཁན་ཞིག་རེད། ད་ཁོ་ཚོ་གི་ཨེ་མོ་ནི་ཨེ་སིད་ལབ་འདུག་ད་ཨེ་མོ་སྐྱུར་རྫས་ཟེར་མཁན་དེ་ཨ་ནི་རིགས་ཁ་ཤས་ཀྱི་དུས་ནང་བྱུང་ཡོད་རེད། ད་ཁོ་གཉིས་འདི་རྙེད་ཡོད་རེད་ད། ད་ཨེ་མོ་སྐྱུར་རྫས་ཟེར་མཁན་དེ་དཔེ་གལ་ཆེན་པོ་རེད་ད། ཨེ་མོ་སྐྱུར་རྫས་ཟེར་མཁན་དེ་ག་རེ་ཟེར་ན་ང་ཚོ་ཚེ་སྲོག་རྩོམ་བྱེད་ལ་ཡོད་ན་མེད་ན་རེད། ང་ཚོ་ཚེ་སྲོག་གྲུབ་བྱེད་ལ་དང་པོ་ང་ཚོ་འདི་ཡོད་ག་རེ་ཟེར། སྤྲི་དཀར་རིགས་དེ་ཚོ་པྲོ་ཊིན། སྤྲི་དཀར་རིགས་དེ་ཚོ་ང་ཚོ་གཟུགས་པོ་མང་ཆེ་སྤྲི་དཀར་གྱིས་གྲུབ་ཤོར་རོ། སྤྲི་དཀར་རྩོམ་བྱེད་ཀྱི་ད་བིལ་ཌི་བི་ལོག་ལབ་འདུག་ཁོ་ཚོ་རྩོམ་བྱེད་དེ་ཨེ་མོ་སྐྱུར་རྫས་ཟེར་མཁན་དེ་རེད་ད། ད་ཨེ་མོ་སྐྱུར་རྫས་ཟེར་མཁན་རིགས་མང་པོ་ཞིག་ཁོ་གཉིས་ཀྱི་དུས་ནང་ཨ་ནི་བྱུང་ཡས་རྙེད་ཡོད་རེད། སྤྱིར་བཏང་ཨེ་མོ་སྐྱུར་རྫས་འགྲོ་བ་མི་ལ་ཨ་ནི་ང་ཚོ་སྤྲི་དཀར་རྩོམ་བྱེད་དེ་ལ་འགྲོ་བ་མི་གི་སྤྲི་དཀར་རིགས་རྩོམ་བྱེད་དེ་ལ་ཨེ་མོ་སྐྱུར་རྫས་20་ལྷག་ཅིག་རེད། 20་དེ་ཚོ་རག་ཡོད་མ་རེད། ད་ཁ་ཤས་ཅིག་ཁོ་གཉིས་དུས་ནང་རག་ཡོད་རེད་ད། ད་འདི་རག་པ་འདི་ལ་བརྟེན་ནས་དེ་གའི་སྔགས་ཀྱི་འགྲེལ་བཤད་སྐྱོན་ཡོན་སྦྱོར་བ། གདོད་མའི་འཛམ་བུ་གླིང་ཁོངས་ནས་མ་དེ་ནི་ཅིག་ཚེ་སྲོག་འབྱུང་ལྡོག་གི་དེ་གའི་ ཨ་ནི་བར་སྣང་ལ་རླུང་འཁྱུག་ཡ་ལ་སོགས་པ་འོག་ནས་ཨ་ནི་ཤེལ་ཁུག་ནང་ལོགས་ལ་ཡ་ཨ་ནི་ག་རེ་ཟེར་རླངས་རྫས་དེ་ཚོ་ཡར་འགྲོ་མར་འགྲོ་སྐོར་ར་བརྒྱབ་ནས་ཨ་ནི་ཚེ་སྲོག་བྱུང་ཤག་ཟེར་ནས་ལྟ་གྲུབ་བྱུང་རོ། འོ་ད་འདི་ལ་ཁུངས་སྐྱེལ་ཟེར་ན་མི་འདུག་འོ་འདི་ལ་དཔང་རྟགས་ཟེར་ན་མི་འདུག་འོ་ད་འདི་ད་ལྟ་བར་དུ་འདི་འགྲོ་བསྡད་ཀྱི་འདུག་མ་གཏོགས་འདི་ལས་གཞན་པའི་གི་ཡ་ཨ་ནི་ཕྲ་ཕུང་བྱེ་བྲག་པ་གཅིག་གཅིག་རྦད་དེ་འཆད་ཉན་བྱས་ནས་བརྟག་དཔྱད་ཁོ་ན་བཟོ་ཐུབ་ཡ་རེད་ཟེར་ན་ད་ལྟ་བར་དུ་བཟོ་ཐུབ་ཡ་མ་རེད་ཟེར་འདི་གསུང་གི་འདུག་ག་རེ་ཟེར་ན་ད་ལྟ་བར་དུ་ཚན་རིག་གི་ཐོག་ནས་ང་ཚོ་གཟུགས་པོ་བཙབ་བྱས་ཟེར་ན་ལ་རྩི་ཤིང་བཙབ་བྱས་ཕྲ་ཕུང་བྱེ་བྲག་པ་དཔེར་ན་རྡུལ་ཕྲན་ཚེ་སྲོག་མ་ཡིན་པ་ཅིག་པའི་ཁོ་ཚོ་རྒྱུད་ཀྱི་བཏང་ནས་ཚེ་སྲོག་ཕྲ་ཕུང་ཅིག་བཟོ་ཐུབ་ཡ་རེད་ཟེར་ན་ད་ལྟ་བར་དུ་བཟོ་ཐུབ་ཡ་མ་རེད། རོ། ཡིན་ན་ཡང་ཕྲ་ཕུང་བཙབ་བྱས་ཀྱི་ཨེ་མོ་སྐྱུར་རྩི་བཟོ་ཐུབ་ཡོད་རེད་ཁོ་ཚོ། རོ་ཡ། འོ་ད་འདི་འདྲ་བྱས་ནས་ཨེ་མོ་སྐྱུར་རྩི་བཟོ་ཡ་དེ་ག་རེ་ཟེར་ན་ཕྲ་ཕུང་རྦད་དེ་བཙབ་བྱས་དེ་རྡུལ་ཕྲན་ཚེ་སྲོག་ཆུ་ནི་མ་ཡིན་པ་དེ་འདྲའི་གི་རྡུལ་ཕྲན་རིགས་བེད་སྤྱོད་བཏང་ནས་ད་རྡུལ་ཕྲན་རྣམ་པ་ཚོ་བེད་སྤྱོད་རླངས་རྫས་དེ་བཟོ་རེད། ཟེ་ཚྭ་ཡི་རླུང་། ཆུ་ཡི་རླུང་། ཨ་ནི་མེ་ཐེ་ཆུ་ཡི་རླངས་པ་ཟེར་ཏེ་ང་ཚོ་ཆུ་གི་རླངས་པ་བརྗོད་ར་དེ། ཨ་ནི་མེ་ཐེ་ཟེར་གི་དང་། ཨ་ནི་ཀར་བོན་ཚུ་ལུ་ཟུར་འདེད་ཟེར་གི། འོ་འདི་ཚོ་རླངས་རྫས་དེ་ཚོ་བེད་སྤྱོད་བཏང་ནས་ཨ་ནི་ཨེ་མོ་སྐྱུར་རྩི་རིགས་ཁ་ཤས་ཅིག་བཟོ་ཐུབ་ཡོད་རེད། འོ་འདི་ཁུངས་སྐྱེལ་བྱེད། ད་འདི་ནས་ཡང་ཚེ་སྲོག་གི་ག་རེ་ཟེར་བ་རེད་ད། ང་ཚོ་འཛམ་བུ་གླིང་འདི་སྒང་ལ་བྱུང་སྟངས་འདི་ལ་ཡང་ཚོད་དཔག་བཟོ་འདྲ་གཅིག་ག་རེ་ཤེས་དགོས་རེད་ཟེར་ན། ད་ང་ཚོ་འཛམ་བུ་གླིང་སྒང་ལ་ཨ་ནི་གོ་ལའི་ཕྱི་ལོགས་ནས་ཡང་སྐར་རྡོ་དང་དེ་འདྲའི་རྡོ་མང་པོ་ཞེ་པོ་ཅིག་ང་ཚོ་ཟ་ནས་ད་གདོད་མའི་སྐོར་ལ་ཡང་སྔོན་མའི་སྐོར་ལ་དེ་ནས་བརྩིས་པའི་ལོ་ཐེར་འབུམ་ལྔ་ལ་དེ་ནས་ང་ཚོ་ལ་འཛམ་བུ་གླིང་ལ་ཞུ་ཡོད་རེད་ལབ་དགོས་རེད་བ། འོ་དེ་བྱུང་བ་ལ་ཞུ་བ་ལ་བརྟེན་ནས་དེ་ཚོ་བརྒྱུད་ནས་ང་ཚོ་ཚེ་སྲོག་ཆགས་ཡས་ཀྱི་རྫས་ཟེར་ན་མི་འདུག་ཚེ་སྲོག་དེ་དེ་ནས་མར་ཡོང་ཡོད་ས་རེད། རོ། ད་འདི་འདྲའི་ཚོད་དཔག་རེད། ད་དེ་ཚོ་རེད་དེ་རོ། འདི་ནས་མར་ཡོང་གི་ཡོད་ས་རེད་ཟེར་ཆོག་རོ། འོ་ད་འདི་ནས་ཡོད་སྲིད་པ་རེད་ཤག་ད་འདི་འདྲའི་བྱས་ནས་ཨ་ནི་ཁོ་ཚོ་གཅིག་ལྟ་གྲུབ་གཅིག་རེད། དེ་ནས་ད་རྣམ་པ་ཚོས་འདི་པགས་ཀོ་ནས་ཟེར་དེ་ད་ག་རེ་ཟེར་ན། ང་ཚོ་ད་ཚེ་སྲོག་གི་ཆུང་མཐའ་ཟེར་བ་རོ། ད་ཁྲག་སྲེག་ཡོད་རོ། ཁྲག་སྲེག་ད་ཁྲག་སྲེག་དེ་ཚོ་ག་རེ་རེད་ཟེར་ན། གདོད་མའི་སྐོར་ལ་ཡ་དེ་འདྲའི་ཁྲག་སྲེག་ཆུང་མཐའ་དེ་ཚོ་ཁུངས་སྐྱེལ་གཅིག་ཏུ་འདི་ནོ་དེ་གའི་བཀའ་འདི་རྣམ་པ་ཚོ་ཞེས་ནང་བཞིན་ད་ལྟ་ཤེལ་ཁུག་ཅིག་ཡོད་རོ། འོ་ཆུ་འདི་ཚོ་ནི་བཅུད་ཡོན་པའི་ཁུངས་སྐྱེལ་ག་རེ་དེ་ག་ཟེར་ན། འདི་འདྲའི་སྔ་མ་བྱུང་མྱོང་སུ་ཡོད་ས་གི་ཤེལ་ཁུག་དེ་འདྲའི་ཆེན་པོ་བྱུང་མྱོང་ཡོད་ས་དེ་ཚོ་ས་ཆ་མང་པོ་ཞིག་ནང་ལོགས་ལ་ཡ་དེ་འདྲའི་ཁྲག་སྲེག་གི་འགྱུར་རྡོ་རིགས་དེ་འདྲའི་རག་གི་འདུག་ཟེར་བ་རེད། ད་རྣམ་པ་ཚོས་འདི་ནས་ཟེར་ནང་བཞིན་འདི། ཁྲག་སྲེག་གི་འགྱུར་རྡོ་ཟེར་དུས་ཙ་ནས་འགྱུར་རྡོ་ཟེར་དུས་ཙ་ནས་རྣམ་པ་ཚོ་དེ་ང་ཚོ་ཅིག་སྲོག་ཆགས་ག་འདྲ་ནང་ཅིག་ཤི་ཚར་ཡོད་ཤི་གོ་ལ། འདིའི་གཟུགས་པོ་དེ་རིམ་པ་མ་ཆགས་བྱས་ནས་འདི་སྐམ་པོ་བཟོ་ན་མི་འདི་མ་ད་ས་དུ་དེ་འདྲ་གི་རྩི་བཞག་དེ་འདི་ནང་ལྷགས་པ་འགྲོ་ས་མེད་མཁན་བྱས་དུས་ཙ་ནས་ཨ་ནི་ཁོ་རིམ་པ་མ་ཆགས་བྱས་འདི་ད་ཕ་རྡོ་གི་ངོ་བོ་འགྱུར་འགྲོ་ཡོད། ད་རྡོ་ནང་བཞིན་ཆགས་འགྲོ་ཡོད་ར། ཡིན་ན་ཡང་ཁོ་ག་རེ་རེད་ཟེར་ན་བཟོ་ལྟ་དེ་ཏག་ཏག་རི་མོ་དེ་ཏག་ཏག་ལྷག་བསྡད་ཡོད་རེད། ད་འདི་ལ་ཁོ་ཚོ་འགྱུར་རྡོ་ཟེར་གི་རེད། ད་དེ་རིང་སང་ཉིན་འགྱུར་རྡོ་རིགས་དཔེ་མང་པོ་ཡོད་རེད། ཨ་ནི་སྲོག་ཆགས་རིགས་མི་འགྲོ་འགྱུར་རྡོ། ད་ང་ཚོ་ཌའི་ནོ་སོར་ཟེར་མཁན་ད་སྟོང་ཁྲི་ཟེར་མ་རེད། ཨོ་དེ་ཚོ་རེད། དེ་དཔེ་དེ་སྔ་མ་ཡོད་ཀྱི་ཨ་ནི་ཁོ་ཁུངས་སྐྱེལ་གྱི་འགྱུར་རྡོ་དེ་འདྲ་མང་པོ་རྙེད་བསྡད་རོ། བྱས་ཙང་འགྱུར་རྡོ་ལ་བརྟེན་ནས་ཨ་ནི་ད་འདི་འདྲ་འདི་འདྲ་བྱུང་ཤག་འདི་འདྲ་འདི་འདྲ་བྱུང་ཤག་ཟེར་ནས་ཁོ་ཚོ་ཤེས་ཡོང་གི་རོ། ད་འགྱུར་རྡོ་དེ་ཚོ་དངོས་གནས་ཏག་ཏག་ཁོ་འདྲ་ག་རེ་ཟེར་སྔ་མ་བྱུང་ཡོད་པ་དེ་གསལ་སྟོན་བྱེད་ཐུབ་ཀྱི་རོ། ད་དེ་ཚུར་ཤོག་དེ་རྣམ་པ་ཅིག་ཟེར་ན་ག་རེ་ཟེར་ན། ཁྲག་སྲེག་ལྗང་ཁུ་ཡི་འགྱུར་རྡོ་རོ། འགྱུར་རྡོ་དེ་རེད། སྔ་མ་སྔ་མ་ལོ་ག་རེ་ངེས་ཟེར་ན་ལོ་ཐེར་འབུམ་གསུམ་དང་ཕྱེད་ཀ་དེ་ནས་ངེས་ཀྱི་ཨ་ནི་ཁོ་འགྱུར་རྡོ་ཁྲག་སྲེག་གི་འགྱུར་རྡོ། ད་ཕར་ཕྱོགས་ལྗང་ཁུ་དེ་ག་རེ་ཟེར་ན་ད་ལྟ་དུས་ཚོད་དེ་ལ་ཡང་འཚོ་བཞིན་པའི་གི་ཨ་ནི་ཁྲག་སྲེག་རིགས་ཡོད་རོ། བེག་ཊི་རི་ཡ་རོ། ཨོ་དེ་ཚོ་གི་འགྱུར་རྡོ། ད་ཁོ་གཉིས་རིགས་གཅིག་པ་རེད། དེ་པར་ལ་ལྟ་ན་ཨོ་རིགས་གཅིག་པ་རེད་ཤག་ཟེར་གོ་རེད། ད་དེ་ནས་རྣམ་པ་ཞིག་འདི་ནང་ཅིག་ཟེར་ན་དེ་རོ་བར་ཊི་ཧུ་ཀི་ཟེར་མཁན་ཞིག་ཡོད་རོ། ད་རོ་བར་ཊི་ཧུ་ཀི་ཟེར་མཁན་འདི་ག་རེ་རེད་ཟེར་ན། ད་འཇིག་རྟེན་འདི་སྐོར་ལ་ཕྲ་ཕུང་ཟེར་མཁན་དེ་སྤྱིར་བཏང་དེ་སྔ་མ་ནས་བྱུང་ཡོད་པ་རེད། ཡིན་ན་ང་ཚོ་ག་འདྲ་ཞིག་མཐོང་བ་རེད། སུས་མཐོང་བ་རེད། མཐོང་ལུགས་མཐོང་སྟངས་དེ་ག་འདྲ་རེད་ཟེར་ཞིག་ཡོད་རོ། དང་པོ་མཐོང་མཁན་སུ་རེད། བརྟག་དཔྱད་ག་འདྲ་བྱས་ན་མཐོང་རེད། ཐབས་ལམ་ག་འདྲ་བྱས་ན་མཐོང་རེད་ཟེར་ཞིག་ཡོད་རོ། ད་རོ་བར་ཊི་ཧུ་ཀི་ཟེར་མཁན་འདི་གིས་མཐོང་བ་རེད་ཟེར་བ་རེད། ད་ཁོ་རང་གིས་ཕྲ་མཐོང་ཆེ་ཤེལ་བརྒྱུད་ནས་ཨ་ནི་ད་ལྟ་ཕྲ་ཕུང་ཐོག་མ་མཐོང་མཁན་འཇིག་རྟེན་འདི་སྒང་ལ་ཐོག་མ་མཐོང་མཁན་དེ་ཁོ་ཡིན་པའི་སྐད་ཆ་རེད། ད་ཁོ་རེད་ཟེར་དེ་འདྲ་ཟེར་ཡོང་གི་ད། འདི་ཡིན་དུས་ཙ་ནས་ད་རྣམ་པ་ཅིག་ཕ་གིར་གཟིགས་ན་ཁྱེད་ཕྲ་མཐོང་ཆེ་ཤེལ་བརྒྱུད་ནས་འདི་པར་རིས་ནང་གཟིགས་ཡ་ནང་བཞིན་ག་རེ་རེད་ཟེར་ན། ཁྲ་ཁྲ་འདྲ་ཞིག་འདུག་ཨ། དེ་དཀར་པོ་ཅིག་ནག་ཁྲ་འདྲ་ཞིག་འདུག་ཨ། ཡ་ནག་པོ་ཞིག་ནང་ལོགས་དཀར་པོ་ཁྲ་ཁྲ་ཞིག་འདུག་ཨ། དེ་འོ་དེ། དེ་ག་རེ་རེད་ཟེར་ན། ཁྱེད་ཀྱིས་ང་ཚོ་ཇ་དམ་གྱི་ཁ་གཅོད་དེ་འདྲ་ཡོད། ཤིང་ཞིག་འདུག་ཇ་དམ་ལ་ཁ་གཅོད་ཀྱི་ཤིང་དེ་འདྲ་ཤིང་ཅིག་གིས་བཟུང་དང་ཤིང་ཟབ་ཟབ་ཞིག་འོ་འདི་གི་ཤིང་དེ་མར་ཀྲབ་ཀྲབ་བྱས་ནས་གཏུབ་ནས་ར་ཀྲབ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 ་བཟོས། ཨ་ནི་ཁོ་གི་ཕྲ་མཐོང་ཆེ་ཤེལ་འོག་ལ་བཞག་ནས་བལྟ་འོང་དུས་ཙ་ནས་དེ་འདྲ་མཐོང་ཡ་རེད་ཟེར་བ་དང་། ད་འདི་ནི་ཁོ་རང་གི་རི་མོ་དེ་ཚོ་མར་ཕབ་ནས་དེ་འདྲ་དེ་འདྲ། ད་འདི་ཁོ་རང་ཤིང་དེ་སྐམ་པོ་བྱས་ནས་ཤི་ཚར་ཆོག་རེད་དེ། ཡིན་ན་ཡང་འདི་གི་ཕྲ་ཕུང་གི་བཟོ་ལྟ་དེ་ལྷག་བསྡད་རོགས་ད། ད་འདི་ཕྲ་ཕུང་གི་ཨ་ནི་ཁོ་ཐོག་མར་མཐོང་ཡ་དེ། འདི་ནས་ཕྲ་ཕུང་ཟེར་མཁན་འདི་ལ་ཁྱེད་ཀྱིས་ཨ་ནི་ག་རེ་མིང་བཏགས་རེད་ཟེར་ན་དབྱིན་ཇི་ནང་ལ་སེལ་ལབ་འདུག་དེ་སེལ་ཟེར་མཁན་དེ་ཁོ་དབྱིན་ཇི་རང་མ་རེད། དང་པོ་དེ་སྐད་རིགས་གཞན་པ་རེད་བ། དེ་ཡིན་ན་ཡང་ད་ཁོ་དོན་དག་དེ་ག་རེ་རེད་ཟེར་ན་སེལ་ཟེར་མཁན་དེ། དོན་དག་ག་རེ་ཟེར་ན་སྔ་མ་ནུབ་ཕྱོགས་ལ་ཡ་ཡེ་ཤུ་གི་དེ་འདྲའི་དགོན་པ་དེ་འདྲ་ནང་ལ་ཡ་གྲྭ་ཤག་དེ་འདྲ་བརྒྱབ་པ་དེ་ཟེར་ན་གྲྭ་ཤག་དེ་ཚོ་ཨ་ནི་ཤ་མུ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 ་བྱས་ནས་བཞག་བཞག་རོ། ད་བང་བསྒྲིགས་ནས་བཞག་བཞག་རོ། ད་དེ་བང་བསྒྲིགས་ནས་ཁང་མུ་ཁང་མུ་བྱས་ནས་བཞག་བཞག་ཡ་དེ་དེའི་བཟོ་ལྟ་འདྲ་པོ་ཞིག་འདུག་ཟེར་བ་རེད། ད་དེའི་བཟོ་ལྟ་འདྲ་པོ་ཞིག་འདུག་ཡ་དེ་ཟེར་ན་ཨ་ནི་དེ་ལ་ཁོ་ཚོ་སེལ་ལབ་དགོས་ཟེར་ར། འདི་ནས་ཁྱེད་ཀྱིས་འདི་ལ་ འདི་མེ་དེ་ཚུར་སྤོ་ནས་དེ་ནས་ཕྲ་ཕུང་དེ་ཚོ་ལ་སེལ་ཟེར་བཏང་ཆོག་རེད་ཟེར་ཏོ། ད་དེ་ནས་ཡོད་རྣམ་པ་ཚོས་འདི་པར་རིས་ནང་གསལ་ཡ་ནང་བཞིན། ད་དེ་རེད་ག་རེ་ཟེར་ན་ཨེཌ་ཝིན་ལུ་ཝེ་ཧུག་ཟེར་མཁན་ཞིག་ཏོ། ད་ཁོ་རང་ཡོད་ཨ་ནི་ད་ལྟ་བྱས་རྗེས་ཆེན་པོ་དཔེ་རེད་ཤག་དེ་ཕྲ་ཕུང་སྐོར་ལ་རོ། ཁོ་མའི་ཀྲོ་བྷའི་ཨོ་ལོ་ཇི་གི་དཔེ་དེ་ཨ་ནི་ད་ཕྲ་བའི་གི་རྐྱེན་ངན་ནང་ལོགས་ལ་ཡ་བྱས་རྗེས་ཆེན་པོ་དང་ཁོ་སྲོལ་གཏོད་མཁན་རེད། དེ་གཙོ་བོ་ཁོ་བརྩིས་ཡོང་གི་འདུག་ད་ཁོས་གིས་ག་རེ་བྱས་རྗེས་བཞག་རེད་ཟེར་ན། ཁོ་རང་གིས་ཕྲ་མདོག་ཆེ་ཆེ་བཟོས་ཨ་ནི་བས་ཆུ་དེ་འདྲའི་ནང་ལོགས་ལ་ཡ་ཕྲ་བའི་ཕུང་པོ་ལ་གོ་ར་ད་ཕྲ་ཕུང་དེ་འདྲའི་རྐྱང་འདེད་དེ་འདྲ་མང་པོ་ཞིག་འགྲོ་བསྡད་གོ་ར་བ། ད་དེ་ཚོའི་འདྲེ་དེ་ཁྱེད་ཀྱིས་མཐོང་ཡ་རེད་ཟེར་གོ་ར་ད། ད་དེ་ཚོའི་འདྲེ་དེ་མཐོང་ནས་ཨ་ནི་ཡ་ཁོ་རང་གི་ཡ་གོང་མ་དེ་འདྲ་ལ་ཡ་སྙན་ཞུ་རྒྱག་ལ་སོགས་པ་དེ་འདྲ་མང་པོ་ཡོད་རེད་ད། རོ། དེ་ཡིན་དུས་ཙ་ནས་ད་དེ་ཁོ་རང་གི་ཕྲ་མདོག་ཆེ་ཆེ་བཟོ་ཤེས་མཁན་ཅིག་རེད་ད། ད་དེ་སྐད་དེ་རྣམ་པ་ཅིག་སྲིད་ན་ཁོ་རང་གི་ད་བཟོ་འཇོག་གི་ཕྲ་མདོག་ཆེ་ཆེ་དེ་ཚོ་རེད་ད་བྱས། འདི་གི་ལྟ་འོང་དེ་ཁྱེད་ཀྱི་ད་ཆུ་དེ་འདྲའི་ནང་ལ་ཡ་དཔེ་ཕྲ་ཕུང་རྐྱང་འདེད་དེ་འདྲ་མང་པོ་ཞེ་པོ་ཅིག་འགུལ་སྐྱོད་རྒྱག་འགྲོ་གི་ཡོད་པ་དེ་འདྲའི་ཞེ་པོ་མཐོང་ནས་ཁྱེད་ཀྱི་དཔེ། ཕྲ་ཕུང་རིགས་མི་འདྲ་བ་རྐྱང་འདེད་རིགས་མི་འདྲ་བ་དེ་འདྲ་དཔེ་ཆུ་དེ་འདྲ་ནང་ལ་ང་ཚོ་མིག་གིས་མཐོང་མ་ཐུབ་དཔེ་མང་པོ་མཐོང་ནས་དེ་ཚོ་ཚང་མ་ཁོ་རང་གི་དཔེ་ཞིབ་ཚགས་པོ་ཞིབ་འགྲེལ་བཤད་སྐྱོན་ཡོད་རོ། འོ་དེ་ཡིན་དུས་ཙ་ནས་ད་གང་ལྟར་ཕྲ་ཕུང་གསོན་པོ་མཐོང་མཁན་ལ་འོ་ར། ཕྲ་ཕུང་ཤི་མ་ཟིན་གྱི་གསོན་པོ་མཐོང་མཁན་དེ་ཐོག་མ་དུ་ཁོ་རེད་ཟེར་གི་འདུག་དེ་མ་ཟད་ཁྱེད་ཀྱི་ཡ་ཨ་ནི་དཔེ་ང་ཚོ་ཕྲ་ཡི་གི་རྐྱེན་ངན་གྱི་འཇིག་རྟེན་ནང་ལོགས་ལ་ཡ་ཨ་ནི་བྱས་རྗེས་ཆེན་པོ་ཞེ་པོ་བཞག་མཁན་གྱི་ཁོ་གཅིག་བརྩི་གི་འདུག་ད་དེ་ནས་དབྱེ་བསྡུ་རིག་པ། ད་རྣམ་པ་ཞིག་དེ་གའི་གང་དུ་མཐོང་བ་ནང་བཞིན་གྱི་ང་ཚོ་སྲོག་ཆགས་རིགས་མི་འདྲ་བ་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་ག་ནང་བཞིན་རྩི་ཤིང་རིགས་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། མདོར་བསྡུས་ན་ང་ཚོ་ལ་ཚེ་སྲོག་སྣ་ཚོགས་ཅིག་ཡོང་གི་རེད་བ། ད་ཚེ་སྲོག་འདི་ཚོ་ཨ་ནི་ཁོ་དབྱེ་འབྱེད་འདྲ་ཞིག་བཏང་ཐུབ་ཀྱི་རེད་བས་ད། ཁོ་རིགས་འདྲ་ཡོད་རེད་བས། འདི་སྡེ་ཚན་རེད་ཤག་འདི་སྡེ་ཚན་རེད། རིགས་རིགས་ཅིག་ཡོད་རེད། དབྱེ་འབྱེད་བཏང་ཡང་ཆོག་རེད། འོ་ད་འདི་དབྱེ་འབྱེད་ཅིག་བཏང་མ་ཐུབ་ན་ཨ་ནི་ང་ཚོ་ཚན་རིག་གི་ཐོག་ནས་ཁོ་ཞིབ་འཇུག་བྱེད་ལ་དཀའ་ལས་ཁག་པོ་ཡོང་གི་རེད། ད་འདི་དབྱེ་འབྱེད་བཏང་མཁན་གྱི་གཙོ་བོ་འདྲ་དེ་ཨ་ནི་ཁོ་རང་རེད་ལབ་པ་རེད་ད། ཁོ་རང་། ཨོ། ད་ཁོ་གི་མིང་ལ་ཀཱལ་ལའི་ནེས་ལབ་འདུག་ཁོ་རྦད་དེ་ཨ་ནི་འདི་ཐོག་ལ་ཡང་མཁས་པ་ཆེན་པོ་བྱས། འདི་གི་སྲོལ་གཏོད་མཁན་འདྲ་དབྱེ་འབྱེད་བྱེད་མཁན་འདྲ་དེ་ཁོ་རེད་ཟེར་འདུག་ད་ཁོ་གིས་དབྱེ་འབྱེད་བྱས་རྣམ་པ་ཟེར་བའི་གི་ལྟ་ན་དཔེར་ན་གླིང་ཟེར་མཁན་ཅིག་དང་སྡེ་ཟེར་མཁན། ཚན་པ། གྲལ། ཁྱིམ་ཚོ། རྒྱུད་པ། ཉེ་རིགས་ཟེར་མཁན། ད་འདི་འདྲ་བྱས་ནས་ཁོ་གིས་དབྱེ་འབྱེད་བཏང་ཡང་ཆོག་ར། བང་རིམ་བྱས་ནས། དེ་རྣམ་པ་ཟེར་ལྟད་མོ་ནང་གསལ་ཡ་ནང་བཞིན་པར་གི་ནང་གསལ་ཡ་ནང་བཞིན་གི་ཡ་སྲོག་ཆགས་དེ་ཚོ་ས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 ོ་བགོ་བཤའ་རྒྱག་ཤེས་འདུག་ག་འདྲ་ག་འདྲ་ཡོད་མེད། ད་དེ་ཚུར་ཤོད་དེ་ལ་རྣམ་པ་ཚོས་གསལ་ཡ་ནང་བཞིན་གི་ད་ང་ཚོ་ཕྲ་ཡི་ཕུང་པོ་ཕྲ་སྲིན་རིགས་དེ་ཚོ་དཔེར་ན་ཕྲ་སྲིན་དང་ཨ་ནི་ཤ་མོ་རིགས་དང་ཨ་ནི་དེ་ནང་བཞིན་གི་ང་ཚོ་སྲོག་ཆགས་རིགས། དེ་ནང་བཞིན་གི་པོ་རོ་ཊི་སི་ཊ་ཟེར་མཁན་དེ་ཚོ་རིགས། ཨ་ནི་རྩི་ཤིང་རིགས། ད་དེ་འདྲ་བྱས་ནས་གང་ལྟར་སྲོག་ཆགས་ལ་ཡ། ཚེ་སྲོག་ལ་ཡ་སྡེ་ཚན་སྡེ་ཚན་དབྱེ་འབྱེད་བཏང་ཡག་གི་ཅིག་དབྱེ་བ་ཕྱེ་ཡག་གི་ཨ་ནི་སྒོ་དང་པོ་དེ་ཕྱེ་མཁན་དེ་ཁོ་རེད་ཟེར་དེ་ཅིག་གསུང་གི་འདུག་ད་དེ་ཡོ་གལ་ཆེན་པོ། སྐྱེ་དངོས་ཚན་རིག་ནང་ལ་གལ་ཆེན་པོ་དཔེ་བརྩི་གི་རེད་དེ། དབྱེ་འབྱེད་བཏང་ཡག་ཞོར་རོགས་དེ་དེ་བཏང་མ་ཐུབ་ན་ཨ་ནི་ད་ད་ལྟ་སྔ་མ་ང་ཚོ་རྒན་ལགས་ཅིག་གསུང་ཡག་ཁོ་ཚོ་དུག་སེལ་བྷ་རེ་སི་དེ་ཚོ་ལ་ཞིབ་འཇུག་བྱེད་ཀྱི་འདུག་ཟེར་ནས་ཁོ་རིགས་གཅིག་པ། ད་ང་ཚོ་རྣམ་པ་ཚོས་མཁྱེན་གྱི་རེད། དཔེར་ན་རྒྱ་ནག་ནས་བྱུང་ཡག་གི་སར་སི་ཟེར་མཁན་དེ་དང་དེ་རིང་སང་ཉིན་བྱུང་ཡག་གི་ཀོ་རོ་ན་བྷ་རེ་སི་ཟེར་མཁན་ཅིག་ཡོད་ར། ད་དེ། ག་རེ་ཟེར། ཀོ་ཝིཌ་19་ཟེར་མཁན་ཅིག་ཡོད་ར། མཚམས་མཚམས་ཁོ་ཚོ་དེ་ནོ་ཝེལ་ཀོ་རོ་ན་བྷ་རེ་སི། ད་ལྟ་ཏོག་དབྱིབས་ན་ཚ་གསར་པ་དེ་དང་སྔ་མ་སར་སི་ཟེར་མཁན་ན་ཚ་དེ་གཉིས་ཀ་ཨ་ནི་དུག་སེལ་རིགས་གཅིག་པ་བྱེད་རོགས། ད་བྷ་རེ་སི་རིགས་གཅིག་པ། རིགས་གཅིག་པ་ཡིན་དུས་ཙ་ནས་ད་རིགས་གཅིག་པ་ཡིན་ན་སྔ་མ་གི་ཉམས་ཞིབ་བྱས་དེ་གི་ཕྱི་མ་ལ་གང་ལ་གང་འཚམ་ཕན་ཡོང་གི་རེད་བ། ད་གང་ལ་གང་འཚམ་ཕན་གི་རེད། ད་ཚན་རིག་པ་དེ་ཚོ་བཤད་དུས་ཙ་ནས་རྣམ་པ་ཚོས་མཁྱེན་གསལ། ད་ང་ཚོ་ད་ལྟ་ཏོག་དབྱིབས་ན་ཚ་དེ་ལ་འགོག་ཁབ་བཟོ་ཡ་ལ་དང་པོ་སེམས་ཅན་ལ་རྒྱག་དགོས་ར། དེ་ནས་འགྲོ་བ་མི་ལ་རྒྱག་དགོས་ར། བྱས་ཙང་སེམས་ཅན་ལ་རྒྱག་ནས་འགྲོ་བ་མི་ལ་རྒྱག་གི་དེ་བར་དུ་མགྱོགས་པོ་ཞེ་པོ་ཅིག་འགྲོ་ཐུབ་ཡ་རེད། ག་རེ་ཟེར་ན་ང་ཚོ་སྔ་མ་ཨ་ནི་སར་སི་ཟེར་མཁན་དེ་ན་ཚ་དེ་ལ་ཏོག་དབྱིབས་འབུ་ཅིག་ཡོད་པ། འོ་དེ་ལ་ང་ཚོ་ཉམས་ཞིབ་བྱས་སྔོན་དུ་འགྲོ་ཚེ་དེ་ང་ཚོ་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་བྱུང་ཡ་རེད། ང་ཚོ་གོམ་པ་དང་པོ་སྤོ་ཡ་དེ་མགྱོགས་པོ་ཞེ་པོ་ཅིག་འགྲོ་ཡ་རེད། ད་མི་ལ་རྒྱག་ནས་མི་ཡོང་རྒྱུ་50་15་ད་མི་མང་པོ་རྒྱག་དགོས་ར། མི་སྟོང་ཕྲག་རྒྱག་དགོས་ར། འོ་ཚོད་ལྟ་བྱས་བྱས། དེ་ཡིན་དུས་དེ་རིམ་པ་དེ་འགྲོ་བཞིན་པ་རེད་ཟེར་བ། དེ་འདྲ་ཡིན་དུས་ཙ་ནས་རིགས་དབྱེ་འབྱེད་བྱས་ཡ་དེ་དཔེ་ཁྱད་པར་ཡོང་གི་རེད་ཟེར། ཕན་ཐོགས་ཆེན་པོ་ཡོང་གི་རེད་ཟེར་དེ་གསུང་གི་འདུག་དེ་ནས་ད་ང་ཚོ་རེད། ད་ང་ཚོ་སྔ་མ་ག་རེ་ཞུ་གི་རེད། ཡི་གེ་ཕྲ་ཕུང་ཟེར་མཁན་དེ་ཚོ་ཐོག་མ་ཡ་དེ་གའི་ཤོག་གུ་འདི་ནང་ལ་བྱུང་བ་ཡིན་པའི་དབང་དུ་བཏང་། ཡིན་ན་ཡང་ད་ལྟ་ང་ཚོ་འདི་མཐོང་ཡ་ལ་ཡ་རྩི་ཤིང་ཆེན་པོ་དང་སྲོག་ཆགས་ཆེན་པོ་དང་རིགས་མི་འདྲ་བ་མང་པོ་ཞིག་མཐོང་བསྡད་ཀྱི་འདུག་ཨ། མི་འདྲ་བ་དབྱེ་འབྱེད་མང་པོ་ཞེ་པོ་ཅིག་ཕྲ་ཕུང་མ་ཡིན་པའི་ཕྲ་ཕུང་གཅིག་ལྡན་མ་ཡིན་པའི་ཕྲ་ཕུང་མང་ལྡན་གྱི་དེ་འདྲའི་སྲོག་ཆགས་སྣ་ཚོགས་ཤིག་མཐོང་གི་འདུག་འདི་ཚོ་ག་འདྲ་བྱས་ནས་བྱུང་བ་རེད། རོ་ཡ། འོ་ད་འདི་དྲི་བ་འདི་ལ། ད་འདི་དྲི་བ་འདི་ལ་ཨ་ནི་ཅཱལ་སི་ཌར་ཝིན་གྱིས་འགྲེལ་བཤད་བསྐྱོན་ཡོད་རེད་ད། ད་རྣམ་པ་ཚོ་འདི་འཕེལ་འགྱུར་རིག་པ་ཟེར་མཁན་འདི་རེད། ཌར་ཝིན་ཟེར་མཁན་དེ་གི་འགྲེལ་བཤད་བསྐྱོན་ཡོད་རེད་བ། ད་ཌར་ཝིན་གྱི་འགྲེལ་བཤད་འཕེལ་འགྱུར་རིག་པ་ཟེར་མཁན་དེ་དཔེ་མཚན་སྙན་གྲགས་ཆེན་པོ་ཞེ་པོ། ལྷག་པར་དུ་སྐྱེ་དངོས་རིག་པའི་ནང་ལོགས་ལ་ད་འཕེལ་འགྱུར་རིག་པའི་རྣམ་བཤད་མེད་ན་སྐྱེ་དངོས་རིག་པ་ལ་རྦད་དེ་ཇ་མ་སོང་ན། ཇ་གི་ནང་ལ་ཚྭ་མེད་ན་བྲོ་བ་མེད་ནང་བཞིན་གྱི་རྦད་དེ་ག་རེ་ཟེར་དགོས་རེད། བྲོ་བ་ཆུ་ནི་ཡོད་མ་རེད་ཟེར་བ་ད། གྲུབ་འབྲས་ཡོད་མ་རེད་ལབ་པ་ད། སྐྱེ་དངོས་རིག་པའི་ནང་ལ་འཕེལ་འགྱུར་རིག་པའི་རྣམ་གཞག་དེ་ཤེས་ཡོང་དགོས་རེད་ད། ད་འཕེལ་འགྱུར་རིག་པའི་རྣམ་གཞག་ཟེར་མཁན་དེ་ག་རེ། དོན་དག་དེ་ག་རེ་རེད་ཟེར་ན། འཕེལ་འགྱུར་རིག་པའི་རྣམ་གཞག་གི་ ཚེ་སྲོག་ཐོག་མའི་འབྱུང་ཁུངས་འདི་རེད། བྱུང་ལུགས་བྱུང་ལུགས་འདི་རེད་ཟེར་ནས་འགྲེལ་བཤད་སྐྱོན་རེད་ཟེར་ན་དེ་སྐྱོན་ཐོན་ཡ་མ་རེད། ཕན་གྱི་རེད། ཡིན་ན་ཡང་ག་རེ་སྐྱོན་རེད། བྱུང་བའི་རྗེས་སུ་ཨ་ནི་ད་ལོ་ས་ཡ་གི་བརྒྱུད་རིམ་ནང་ལོགས་ལ་ཨ་ནི་འགྱུར་བ་འདི་ནི་འདི་ནི་འགྲོ་གི་ཡོད་པ་ཤོར་བ། འགྱུར་བ་འགྲོ་གི་འདུག་ཟེར། འགྱུར་བ་འདི་ནི་འདི་ནི་འགྲོ་གི་རེད་ཟེར་ཤོར། ཁོར་ཡུག་གི་ཤུགས་རྐྱེན་ཐོག་ནས་འགྱུར་བ་འགྲོ་གི་རེད་ཟེར། འདི་ཁོས་འགྲེལ་བཤད་སྐྱོན་ཡ་རེད་ད། ད་འགྱུར་བ་འགྲོ་སྟངས་འདི་ག་རེ་རེད་ཟེར་ན། Natural Selection། རང་བྱུང་འདེམས་སྒྲུག་ཟེར་མཁན་ཁོས་གསར་གཏོད་བྱས་ཡོད་རེད། རྣམ་གཞག་ཅིག་རང་བྱུང་འདེམས་སྒྲུག་ཟེར་དུས་ཁོར་ཡུག་གིས་ཨ་ནི་སྲོག་ཆགས་དེ་ལ་ཤུགས་རྐྱེན་སྤྲད་ཀྱི་རེད་ཟེར་ད། ཁོར་ཡུག་གིས་ཤུགས་རྐྱེན་སྤྲད་ཀྱི་རེད་ཟེར་ད། ཁོར་ཡུག་གིས་ཤུགས་རྐྱེན་སྤྲད་ནས་སྲོག་ཆགས་དེ་གཟུགས་པོ་ཡིན་ན་ག་རེ་ཡིན་ན་ལོ་ནས་ལོ་ལོ་ནས་ལོ་འགྱུར་བཅོས་བཏང་ཡོང་གི་རེད། དེ་ཡིན་དུས་ཙ་ནས་ཁྱོད་ཁོར་ཡུག་གིས་སྲོག་ཆགས་ལ་འགྱུར་བཅོས་བཏང་ཐུབ་ཀྱི་རེད། ད་དེ་གི་ཁྱེད་ཀྱིས་ཨ་ནི་ཁོ་ག་རེ་ཟེར་དགོས་རེད། ལོ་ས་ཡ་ནང་ལ་འགྱུར་བ་དེ་འདྲ་དེ་འདྲ་འགྲོ་གི་རེད་ཟེར་ཆོག་ར་ད། འགྱུར་བ་འགྲོ་སྟངས་དེ། འོ་དེ་ཁྱེད་ཀྱིས་ཆར་ལསི་ཌར་ཝིན་གྱིས་བཤད་རེད། ད་རྣམ་པ་ཚོ་འདི་པར་གོ་ནས་ཟེར་ཡ་ནང་བཞིན་གྱི་འདི་ཁྱེད་ཀྱིས་རི་མོ་འདི་ནང་ལོགས་ལ་ཤིང་སྡོང་ཞིག་བྲིས་ཤོག་ད། ཤིང་སྡོང་མི་འགས་ས་བོན་བཏབ་ས་དེ་དང་པོ་ས་བོན་ཅིག་བཏབ་ནས་ཨ་ནི་ཡལ་ག་མང་པོ་སྐྱེས་ཡོང་གི་རེད་ད། དེ་དཔེར་ན་ང་ཚོ་ཨམ་སྡོང་འདྲ་ཞིག་ཤིང་སྡོང་ཞིག་བཏབ་པ་ཡིན་ན་དང་པོ་ས་བོན་ཞིག་བཏང་གི་རེད། དེ་ལས་ཤིང་སྡོང་ཡར་སྐྱེས་ནས་གང་ཚ་ཅིག་ཡལ་ག་དང་ལོ་མ་དང་མེ་ཏོག་དང་ཅིག་མང་པོ་ཞེ་པོ་ཅིག་སྐྱེ་གི་རེད། ཚང་མའི་གི་འབྱུང་ཁུངས་དེ་ཐོག་མ་ས་བོན་རྐང་གཅིག་དེ་རེད་བ། འདི་ནང་བཞིན་གྱི་ཚེ་སྲོག་གི་ཚང་མ་ད་ལྟ་གནས་སྐབས་སུ་ང་ཚོ་ལ་ཚེ་སྲོག་སྣ་ཚོགས་ཡོད་ནང་བཞིན་གྱི་ཚེ་སྲོག་རིགས་མི་འདྲ་བ་དཔེ་མང་པོ་ཡོད། རྣམ་པ་ཅིག་གསལ་ནང་བཞིན་དེ་ཚེ་སྲོག་དེ་ཚོ། ད་ཚེ་སྲོག་ཡོངས་རྫོགས་ཡར་དེད་ན་ཚེ་སྲོག་རྐང་གཅིག་ལ་ཡར་ཐུག་འགྲོ་གི་རེད། འདི་གི་ཡར་ཨ་ནི་རྐང་གཅིག་དེ་བརྒྱུད་རིམ་ནང་ལོགས་ལ་ཡར་ལོ་ས་ཡ་མང་པོ་ནང་ལོགས་ལ་འདི་ནས་འགྱུར་བ་ཐོན་ཤག་འགྱུར་བ་ཐོན་ནས་ཨ་ནི་ད་ལྟ་སྣ་ཚོགས་དེ་འདྲ་ཡོད་ཡ་དེ་དེ་གི་ཆགས་ཤག་ད་འདི་ཁོས་ཀྱི་འགྲེལ་བཤད་འདི་དེ་རེད། ད་འདི་ཤིང་སྡོང་འདི་ག་རེ་ཚིག་རེད་ཟེར་ན། ལོ་མ་དང་ཡལ་ག་དང་མེ་ཏོག་རིགས་མི་འདྲ་བ་མང་པོ་དེ་ཚོ་ཚེ་སྲོག་གི་རིགས་ག་རེ་ཟེར་དགོས་རེད། སྣ་ཚོགས་དེ་ཚོ་འཚོལ་ཡོང་དགོས་རེད། མི་གའི་རྩ་བ་བཙལ་ཏེ་ཨ་ནི་ཁོ་ཚོ་གི་ང་ཚོ་གི་མེས་པོ་གཅིག་རེད་ལབ་པ་རེད། ཁོ་ཚོ་ཨེན་སེ་སི་ཊར་ལབ་རེད་བ། ཐོག་མའི་གི་མེས་པོ་གཅིག་ལས་བྱུང་བ་རེད། འོ་ད་འདི་འགྲེལ་བཤད་དེ་ཁོས་སྐྱོན་དགོས་རེད་བ། ད་འདིའི་འགྲེལ་བཤད་དེ་དཔེ་རྒྱུན་རིང་པོ་ཡོད་རེད་བ། དེ་འདི་ས་ནས་ཨ་ནི་འཕོ་འགྱུར་རིག་པའི་རྣམ་གཞག་ཡོད་ལོགས་སུ་ཅིག་བཤད་ན་མ་གཏོགས་འདི་ནི་ཆ་ཚང་ཞིག་ཡོང་གི་མ་རེད་བ། དེ་ནས་ད་རྣམ་པ་ཚོས་འདི་ཅིག་གཟིགས་པ་ཡིན་ན། ད་འདི་གྷི་རེ་གོར་མེན་ཌལ་ཟེར་མཁན་ཅིག་རེད། ད་མེན་ཌལ་གྱི་བརྟག་དཔྱད་ཟེར་མཁན་ཅིག་རེད། ད་མེན་ཌལ་ཟེར་མཁན་འདི་གི་བརྟག་དཔྱད་ག་རེ་བྱས་རེད་ཟེར་ན། ད་མེན་ཌལ་ཟེར་མཁན་འདི་གི་བརྟག་དཔྱད་བྱས་ན་ཡང་དེང་རབས་སྐྱེ་དངོས་ཚན་རིག་ནང་ལ་བྱས་རྗེས་ཆེན་པོ་ཞེ་པོ་བཞག་ཡོད་རེད། ད་ཁྱེད་ཀྱི་བརྟག་དཔྱད་ག་རེ་བྱས་རེད་ཟེར་ན། ང་ཚོ་གི་རྒྱུད་པ་ནས་རྒྱུད་པ་མར་འཕོ་ལྡོག་བྱས་རེད་བ། རེད་བ། རྒྱུད་པ་ནས་རྒྱུད་པ། དཔེར་ན། ཕ་མའི་གི་ཕྲུ་གུ་ཕ་མ་འདྲ་པོ་ཡོང་གི་རེད་བ། ད་ཁ་ཤས་དཔེར་ན་ཕ་མ་གཅིག་ལ་སྤུ་གུ་གཉིས་སུ་ཡོད་ན་སྤུ་གུ་ཁ་ཤས་ཕ་མ་འདྲ་ཁ་ཤས་ཕ་མ་མ་འདྲ་ཡོང་གི་རེད་བ། ད་འདི་ཚོ་འདྲ་དེ་ཡོད་ལུགས་ཡོང་སྟངས་ཆོག་རེད་ད། འདི་མར་རྒྱུད་པ་ནས་རྒྱུད་པ་མར་འགྲོ་སྟངས་དེ་ག་འདྲ་ག་འདྲ་འགྲོ་གི་རེད། ཕ་མ་གཅིག་ལ་སྤུ་གུ་གསུམ་བཞི་ཁ་ཤས་འདྲ་ཁ་ཤས་མ་འདྲ། འདྲ་བའི་རྒྱུ་མཚན་ག་རེ། མ་འདྲ་བའི་རྒྱུ་མཚན་ག་རེ། ད་ག་ནང་བཞིན་རྩི་ཤིང་གཅིག་བཏབ་པ་ཡིན་ན་རྩི་ཤིང་གཅིག་དེ་ལ་མེ་ཏོག་སྣ་ཚོགས་སྐྱེ་ཆོག་རེད། མེ་ཏོག་དཀར་པོ་དམར་པོ་མང་པོ་སྐྱེ་ཆོག་རེད། ཨ་ནི་ཁ་ཤས་དཀར་པོ་སྐྱེ་ཁ་ཤས་དམར་པོ་སྐྱེ། ཨ་ནི་ག་འདྲ་བྱས་ནས་སྐྱེ་གི་རེད་ཟེར་ཆོག་ར། ཁོ་དང་པོ་གཅིག་བཏབ་ན་ང་ཚོ་རྩི་ཤིང་གཅིག་བཏབ་ན་དཀར་པོ་གི་མེ་ཏོག་དཀར་པོ་གི་ཨ་ནི་ཁོ་ས་བོན་གྱི་བཏབ་ན་འདི་ལ་ཡང་ཨ་ནི་རྩི་ཤིང་མང་པོ་ཅིག་སྐྱེ་འོང་དུས། དེ་དཀར་པོ་འདི་ལ་ས་བོན་གཅིག་བཏབ་འདི་ལ་ཡང་ག་རེ་ཟེར་བ་རེད། ཨ་ནི་ས་བོན་མང་པོ་སྐྱེ་འོང་ར། འདི་ས་བོན་ཡང་བསྐྱར་གཅིག་བཏབ་ན་འདི་ནང་ལ་ཁ་ཤས་ལ་ཨ་ནི་དཀར་པོ་ཁ་ཤས་ལ་དམར་པོ་དེ་འདྲ་སྐྱེ་སྲིད་ཀྱི་རེད་བ། འོ་ད་འདི་ཚོ་འདྲ་དེ་ཨ་ནི་ག་འདྲ་བྱས་ནས་རེད། ཡ་བྱས་ན་ངས་མེ་ཏོག་དཀར་པོ་གཅིག་མ་གཏོགས་བཏབ་མེད། ཡིན་ན་ཡང་དེ་དཀར་པོ་དེའི་འབྲས་བུ་ས་བོན་མང་པོ་སྐྱེས་ནས་དེ་ས་བོན་དེ་ཚོ་ཡང་བསྐྱར་བཏབ་འོང་དུས་ཙ་ནས་ང་ལ་དམར་པོ་དེ་འདྲ་རག་སོང་ཟེར་མཁན་ར་དེ་འདྲ་ཡོང་གི་རེད་བ། ད་འདི་ཚོ་འདྲ་དེ་ནི་ག་འདྲ་བྱས་ནས་ཡོང་གི་རེད། ཡོད་ལུགས་ཡོང་སྟངས་ག་འདྲ་རེད་ཟེར་ཏེ་ཁོས་རྒྱུད་པ་རིགས་རྒྱུད་ནས་མར་འགྲོ་སྟངས་ཀྱི་ཁོ་རང་གིས་ཅིག་བཤད་ཤོད་རེད། འདི་བརྟག་དཔྱད་བྱེད་མཁན་དེ་ཁུངས་སྐྱེལ་བྱེད་མཁན་དེ་ཁོ་རེད། འདི་གིས་ད་དེ་རིང་སང་ཉིན་ང་ཚོ་ལ་ཡང་རིགས་རྫས་ཀྱི་རྣམ་གཞག་ལ་དཔེ་ཕན་ཐོགས་ཆེན་པོ་ཞིག་ཡོང་གི་རེད་བ། འོ་དེ་ཡིན་དུས་ཙ་ནས་ཁོའི་སྐད་ཆ་མདོར་བསྡུས་ཤིག་བྱས། སྤྱིར་བཏང་ཁོས་ཀྱི་རིགས་རྫས་ཀྱི་རྣམ་གཞག་དེ་དང་མེན་ཌལ་གྱི་ལྟ་གྲུབ་རྦད་དེ་ལོ་ཚིགས་ལོགས་ཀ་བྱས་ནས་དེ་འདྲའི་བཟོ་ནས་མ་གཏོགས་འདི་ནང་ལ་ཨ་ནི་ཁོ་ཆ་ཚང་ཞུ་ཐུབ་ཡ་མི་འདུག་འོ་འདི་ཅིག་ཞུ་ཡ་ཡིན། འོ་ལགས་སོ། ད་དེ་འདྲའི་དེ་ཚོ་བཞག་གི་ཡོད། དེ་ནས་སང་ཉིན་གནངས་ཉིན་ཡང་བསྐྱར་དུས་ཚོད་རག་སོང་ན་མུ་མཐུད་ནས་ཨ་ནི་ཁོ་ཞུ་གི་ཡོད་ཟེར་དེ་ཡིན། འོ་ལགས་སོ། ཨ་ནི་ཐུགས་རྗེ་གནང་།